སངས་རྒྱས་ལགས་ཀའུན་ཊི་ཌའུན་ཞིག་གནང་རོགས་གནང་། ང་དེ་ཡང་ཐག་ཉེ་དྲགས་སོང་བས། ང་ཚུར་བསྡད་ན་ང་རང་པར་དེ་ང་རང་བསུབ་ན་དྲག་ས་རེད། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་སྤྱི་ཟླ་5་པའི་ཚེས་པ་17་ཉིན་མོ་འདི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་བཙན་དབང་འོག་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་25་ཧྲིལ་པོ་འཁོར་ཡོད་རེད། དེ་རིང་གི་ཉིན་མོ་འདི་དང་བསྟུན་བྱས་བོད་མིའི་སྒྲིག་འཛུགས་ངོས་ནས་གོ་སྒྲིག་ཞུས་པའི་དྲ་ལམ་བརྒྱུད་ཀྱི་ཐད་ཀར་རྒྱང་སྲིང་ཐོག་ལ། མཁས་པའི་བགྲོ་གླེང་ཞིག་གོ་སྒྲིག་གནང་ཡོད་པ་དེའི་ཐོག་ལ་ཇི་ལྟར་གདན་ཞུ་ལྟར་ཆེད་ཕེབས་གནང་བའི་སྐུ་མགྲོན་རྣམ་པ་དང་དྲ་ལམ་ཐོག་ནས་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། དེ་རིང་གི་བགྲོ་གླེང་ལས་རིམ་འདི་དབུ་འཛུགས་མ་གནང་གོང་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཁྱབ་ཁོངས་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་མྱུར་གློད་གྲོལ་ཡོང་ཆེད་དུ་ཞུ་གཏུག་ལས་འགུལ་དང་འབྲེལ་བའི་ལས་བསྡོམས་སྙིང་བསྡུས་ཤིག་སྙན་སྒྲོན་གནང་རོགས་གནང་ཞུ་གི་ཡིན། གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ལོ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་གཞུང་གི་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་ཏེ་མི་ལོ་ཧྲིལ་པོ་25་འཁོར་བ་དང་བསྟུན། ཕྱི་ལོ་2020་ཟླ་བ་4་པའི་ཚེས་25། སྐུ་ཡི་འཁྲུངས་སྐར་ཉིན་མོ་ནས་བཟུང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་ཕྱི་རྒྱལ་སྐུ་ཚབ་དོན་གཅོད་རྣམ་པའི་རྣམ་པ་བཅས་ནས་ཟླ་བ་གཅིག་རིང་དྲ་ལམ་བརྒྱུད་ཞུ་གཏུག་གི་ལས་འགུལ་སྤེལ་མུས་བཞིན། ད་བར་སྐུ་ཚབ་དོན་གཅོད་རྣམ་པས་ས་གནས་ཀྱི་གནས་སྟངས་ལ་གཞིགས་པའི་ཞུ་གཏུག་ལས་འགུལ་ཇི་སྤེལ་གྱི་སྙན་ཐོ་སྙིང་བསྡུས་སྙན་སྒྲོན་ཞུ་རྒྱུ། དང་པོ། ལྡི་ལི་སྐུ་ཚབ་དོན་ཁང་། ལྡི་ལི་སྐུ་ཚབ་དོན་ཁང་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ཞུ་གཏུག་ལས་འགུལ་དང་འབྲེལ་བའི་ཞུ་སྙན་དང་ཡིག་ཆ་བཅས་པ་ལྡི་ལི་ཁུལ་དུ་ཡོད་པའི་ཕྱི་རྒྱལ་གཞུང་ཚབ་འབྲེལ་ཡོད་ཁག་27་དང་། དེ་ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་སོགས་པའི་གནད་ཡོད་ལས་ཁུངས་ཁག་དང་མི་སྣ་60་ཙམ་ལ་ཡང་ཕུལ་ཡོད་པ་དང་། དེ་བཞིན་འཕགས་བོད་འབྲེལ་མཐུད་ལས་ཁང་ནི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་དབུས་རྒྱུན་ཚོགས་མི་22་དང་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པ་གྲངས་14་བཅས་ལ་འབྲེལ་གཏུག་ཞུས་ཏེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མྱུར་དུ་གློད་གྲོལ་ཡོང་བའི་ལས་འགུལ་ལ་མཉམ་ཞུགས་དང་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་ཡོད། དེ་བཞིན་ཕྱི་ཟླ་5་པའི་ཚེས་17་ཉིན་ཀུན་གཟིགས་པཎ་ཆེན་མཆོག་རྒྱ་གཞུང་གིས་བཙན་ཁྲིད་བྱས་ཏེ་མི་ལོ་25་འཁོར་བའི་ཉིན། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་མར་མེ་མཆོད་འབུལ་གྱི་ལས་འགུལ་ཐོག་མཉམ་ཞུགས་གནང་གཏན་འཁེལ་ཡོད། ཡང་ཨ་རིའི་སྐུ་ཚབ་དོན་ཁང་། ཞུ་གཏུག་ལས་འགུལ་དང་འབྲེལ་བའི་ཐོག་ཨ་རིའི་སྐུ་ཚབ་དོན་ཁང་ནས་ཨ་རིའི་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ། གཞུང་གི་རྒྱལ་དོན་ལས་དོན་མི་སྣ་སོགས་གནད་ཡོད་མི་སྣ་ཁག་ལ་འབྲེལ་གཏུག་ཞུས་དོན་ལྟར། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་ཆེས་མཐོའི་དམིགས་བསལ་སྐུ་ཚབ་སྐུ་ཞབས་བྷ་རའུན་ཕིལ་མཆོག་དང་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གོ་ཝན་མཆོག་སྐུ་ཞབས་ཌེན་མེག་ཨེ་ཌམ་མཆོག་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ངེས་སྟོན་པ་ལྕམ་སྐུ་སོ་ཕི་རི་ཆར་སོན། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་བཅས་སྤྱི་ཚོགས་དྲ་རྒྱའི་བརྒྱུད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་གསུང་འཕྲིན་ཕེབས་ཡོད། དེ་བཞིན་སྐུ་ཚབ་དོན་ཁང་ནས་བོད་དོན་རྒྱབ་སྐྱོར་ཚོགས་པ་དང་། ཁྱབ་ཁོངས་བོད་རིགས་སྤྱི་མཐུན་ཚོགས་པ་བཅས་ནས་འབྲེལ་ཡོད་གྲོས་ཚོགས་འཐུས་མི་ལ་རྒྱབ་སྐྱོར་ཞུ་འབོད་ཀྱི་སྙན་ཞུ་འབུལ་དགོས་པའི་རེ་སྐུལ་ཞུས་དོན་ལྟར། སུད་སི་སྐུ་ཚབ་དོན་ཁང་གི་སྣེ་ཁྲིད་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་དང་ཚོགས་མི་གཞུང་ཚབ་ཁག་ལ་ཐུན་མོང་གི་སྙན་ཞུ་དང་། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་གྲངས་32་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ། བོད་དོན་རྒྱབ་སྐྱོར་པ་མི་ཉུང་བ་ཞིག་ནས་རྒྱབ་གཉེར་དང་སྦྲགས་མཉམ་ཞུགས་གནང་ཡོད། དེ་བཞིན་ཁེ་ན་ཌ་བོད་ཚོགས་སྣེ་ཁྲིད་ཐོག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་12་མཉམ་འབྲེལ་ཐོག་ཁེ་ན་ཌའི་སྲིད་བློན་མཆོག་གི་མཚན་ཐོག་སྙན་ཞུ་འབུལ་ལམ་གནང་ཡོད་འདུག་གསུམ་པ། སུད་སི་སྐུ་ཚབ་དོན་ཞུ་གཏུག་ལས་འགུལ་དང་འབྲེལ་བའི་ཕྱི་དྲིལ་ལས་ཁུངས་ནས་གནང་འབྱོར་བྱུང་བའི་ཡིག་ཆ་ཁག་དང་ཞུ་སྙན་བཅས་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཙོ་འཛིན་དང་འབྲེལ་ཡོད་ཚོགས་ཆུང་ཁག་ཚོགས་མི་གཞུང་ཚབ་ལས་ཁུངས་ཁག་ཁྱབ་ཁོངས་རྒྱལ་ཁབ་ཁག་གི་ཕྱི་སྲིད་ལས་ཁུངས་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་བཅས་ལ་ཞུས་ཡོད་པ་མ་ཟད། ལས་འགུལ་དང་འབྲེལ་བའི་ཡིག་ཆ་ཁག་ཁྱབ་ཁོངས་སོ་སོའི་སྐད་ཡིག་ནང་ཕབ་སྒྱུར་ཞུས་ཏེ་བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཕུལ་ཏེ་འབྲེལ་ཡོད་སོ་སོས་དྲ་རྒྱའི་ལམ་ནས་དྲིལ་བསྒྲགས་དང་ཞུ་གཏུག་ལས་འགུལ་སྤེལ་དགོས་པའི་ཞུས་ཡོད། དེ་བཞིན་ཕྱི་ཟླ་5་པའི་ཚེས་22་ཉིན་སྐུ་ཚབ་དོན་གཅོད་སྣེ་ཁྲིད་ཐོག་ཕྱག་སྦྲེལ་སྐུ་ཚབ་དོན་གཅོད་ལས་ཁང་ཁག་གི་ཁྱབ་ཁོངས་རྒྱལ་ཁབ་18་ནང་ཚོགས་སྡེ་གྲངས་159་ཡི་རྒྱབ་གཉེར་ཐོག་ཐུན་མོང་གི་ཞུ་གཏུག་སྙན་ཞུ་ཞིག་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་ཡོད་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་དང་གཞན་ཡང་འབྲེལ་ཡོད་ལས་ཁུངས་ཁག་ལ་འབུལ་ལམ་ཞུས་ཡོད་པ་མ་ཟད། རྒྱལ་ཚོགས་ཀྱི་དམིགས་བསལ་རྟོག་ཞིབ་ཚོགས་ཆུང་འབྲེལ་ཡོད་ ཨང་12་དང་སྡེ་ཚན་སོ་སོའི་ལས་དོན་བབ་མཚུངས་ཞུ་སྙན་གཟིགས་འབུལ་ཞུས་ཡོད། དེ་བཞིན་༸གོང་ས་ཐུན་མོང་གི་ཞུ་སྙན་དང་། ཕྱི་དྲིལ་ལས་ཁུངས་ནས་བཟོ་སྒྲིག་ཞུས་པའི་ཞུ་གཏུག་ལས་འགུལ་དང་འབྲེལ་བའི་ཡིག་ཆ་བཅས་པ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་གྲངས་192་ཡོད་པ་སོ་སོའི་མཚན་ཐོག་ཕུལ་བས་མ་ཟད། རྒྱལ་ཁབ་སོ་སོའི་སྐད་ཡིག་ནང་ཕབ་བསྒྱུར་ཞུས་ཏེ། བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་ཚོགས་པ་གཉིས་ཕྱི་སྲིད་ལས་ཁུངས་རེ་སྐུལ་ཞུས་ཡོད་པ་དང་། ཉིན་དེ་དག་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་ཅན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཅས་ལ་རྒྱབ་སྐྱོར་ཞུ་འབོད་དང་བཅས་ཞུས་ཡོད་པ་བཞིན། སུད་སི་གྲོས་ཚོགས་འཐུས་མི་15། ཅེཀ་གི་གྲོས་ཚོགས་འཐུས་མི་16། སློ་ཝ་ཀི་ཡའི་གྲོས་ཚོགས་འཐུས་མི་20། ཨི་ཊ་ལིའི་གྲོས་ཚོགས་འཐུས་མི་ཁག་ཅིག་བཅས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལ་གདུང་སེམས་མཉམ་སྐྱེད་དང་སྦྲགས། ཁོང་དང་ཁོང་གི་ནང་མི་རྣམས་མྱུར་དུ་གློད་གྲོལ་དགོས་པའི་གྲོས་ཚོགས་འཐུས་མི་ཁོང་སོ་སོས་ཐུན་མོང་གི་གསུང་འཕྲིན་འདོན་སྤེལ་གནང་ཡོད། བཞི་པ། ཨིང་ལན་སྐུ་ཚབ་དོན་ཁང་། ད་ནི་ཨིང་ལན་གྱི་བོད་དོན་ཐོག་རྒྱུན་དུ་དོ་སྣང་ཡོད་པའི་གསར་འགོད་ལས་ཁང་ཁག་ལ་འབྲེལ་ལམ་ཞུས་ཏེ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་རྩོམ་སྒྲིག་བརྒྱུད་སྤེལ་ཡོང་བའི་རེ་སྐུལ་ཞུ་དོན་དང་། རྒྱལ་སྤྱིའི་གནད་དོན་དང་འབྲེལ་བའི་རྒྱ་གར་གྱི་དུས་དེབ་ཀུར་ཏི་དེ་ནང་སྐུ་ཚབ་དོན་གཅོད་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་ཡང་སྲིད་འདེམས་སྒྲུག་དང་འབྲེལ་བའི་རྩོམ་སྒྲིག་ཞིག་འདོན་སྤེལ་གནང་ཡོད། དེ་བཞིན། Japan Forward་ཞེས་པའི་གསར་ཁང་ལོ་རྒྱུས་ཐོག་བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་མིན་ཟེར་བའི་དངོས་དོན་ཐོག་དྲི་བ་དྲིས་ལན་དང་། བི་བི་སི་གསར་འགོད་ལས་ཁང་ནས་བོད་ཀྱི་གནད་དོན་སྤྱི་དང་། ལྷག་པར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་དྲི་བ་དྲིས་ལན་གྱི་གོ་སྐབས་དང་རྩོམ་སྒྲིག་ཞིག་ཀྱང་འདོན་སྤེལ་གནང་ཡོད། དེ་བཞིན་སྐུ་ཚབ་དོན་གཅོད་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་སྐོར་ཁྱབ་ཁོངས་རྒྱལ་ཁབ་ཀྱི་ཕྱི་སྲིད་ལྷན་ཁང་ཁག་ལ་ཞུ་སྙན་ཕུལ་བ་མ་ཟད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་དོན་གཉེར་བྱེད་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་། གྲོས་ཚོགས་འཐུས་མི། ཁྱབ་ཁོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ལ་འབྲེལ་ལམ་ཞུས་ཏེ། གནད་དོན་ཐོག་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་དོན་ལྟར། སི་ཀོཊ་ལན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇོ་སི་གྷི་རེ་མཆོག་ནས། མངའ་སྡེའི་གྲོས་ཚོགས་ནང་གླེང་སློང་གནང་བ་མ་ཟད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་དབྱིན་ལན་གཞུང་གི་ཕྱི་སྲིད་བློན་ཆེན་ལ་ཕྱག་བྲིས་ཕུལ་ཡོད། དེ་བཞིན་གྲོས་ཚོགས་འཐུས་མི་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཊིམ་ལོ་ཊོན་མཆོག་ནས་ཀྱང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མྱུར་དུ་གློད་གྲོལ་དགོས་པའི་གསུང་འཕྲིན་གནང་ཡོད། ལི་ཐུ་ཨེ་ནི་ཡའི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་ཌི་པི་ཀ་སི། སྤྱི་མཐུན་གྱི་གྲོས་ཚོགས་འཐུས་མི་བཅས་ཐུན་མོང་ནས་ལི་ཐུ་ཨེ་ནི་ཡའི་སྲིད་འཛིན་ལ་ཕྱི་སྲིད་ལས་ཁུངས་བཅས་ལ་ཕྱག་བྲིས་ཕུལ་ཏེ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་ཐད་རྒྱ་ནག་གཞུང་ནས་གནས་ཚུལ་གསལ་བཀྲོལ་དགོས་པའི་སྐོར་གླེང་སློང་གནང་དགོས་པའི་འབོད་སྐུལ་ཞུས་ཡོད་འདུག་དེ་བཞིན་བོད་དོན་ཐོག་རྒྱུན་དུ་རྒྱབ་སྐྱོར་གནང་མཁན་ཨེ་སི་ཊོ་ནི་ཡ་དང་སུའི་ཌེན་སོགས་ཀྱི་གྲོས་ཚོགས་འཐུས་མི་ནས་ཀྱང་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་གནང་ཡོད། དེ་བཞིན་ཁྱབ་ཁོངས་བོད་རིགས་ཚོགས་པ་ཁག་13་ཡོད་པ་ཁག་ལ་ཞུ་གཏུག་ལས་འགུལ་དང་འབྲེལ་བའི་ཡིག་ཆ་ཕུལ་ཏེ་ལས་འགུལ་ཐོག་མཉམ་ཞུགས་དགོས་པའི་ལམ་སྟོན་གནང་བ་ལྟར་ཕྱར་གྲུ་མཉམ་འདེགས་ཞུས་དང་ཞུ་མུས་སུ་ཡོད། ལྔ་པ། སྦེལ་ཇམ་དོན་ཁང་། སྦེལ་ཇམ་དོན་ཁང་ནས་ཕྱི་ཟླ་4་པའི་ཚེས་5་ཚེས་6་ནས་འགོ་འཛུགས་ཞུས་ཏེ། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དང་ཕྱི་སྲིད་བློན་ཆེན། གྲོས་ཚོགས་ཀྱི་ཚོགས་གཙོ་ལ་སོགས་པའི་གཞུང་འབྲེལ་གནད་ཡོད་ལས་ཁུངས་ཁག་དང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ། ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ། ཁྱབ་ཁོངས་རྒྱལ་ཁབ་ཁག་གི་ཕྱི་སྲིད་ལས་ཁུངས། བོད་དོན་རྒྱབ་སྐྱོར་ཚོགས་པ་ལ་སོགས་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་སྡེ་ཚན་ཁག་ལ་ཞུ་གཏུག་ལས་འགུལ་དང་འབྲེལ་བའི་ཞུ་སྙན་དང་འབྲེལ་ཡོད་ཡིག་ཆ་བཅས་ཕུལ་ཏེ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མྱུར་དུ་གློད་གྲོལ་ཡོང་བར་རྒྱབ་སྐྱོར་ཞུ་སྐུལ་གནང་དོན་ལྟར། སྦེལ་ཇམ་གྲོས་ཚོགས་འཐུས་མི་སྐུ་ཞབས་སེ་མུལ་ཀོ་ཀོ་ལ་ཏི་མཆོག་ནས་པཎ་ཆེན་རིན་པོ་ཆེ་མཆོག་ལ་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་ཞིག་གནང་ཡོད་པ་མ་ཟད། སྦེལ་ཇམ་ཕྱི་སྲིད་ཁང་ལ་ཡང་གནད་དོན་འདིའི་སྐོར་རྒྱ་ནག་གཞུང་ལ་གླེང་སློང་གནང་དགོས་པའི་འབོད་སྐུལ་ཞུས་པ་བཞིན། སྦེལ་ཇམ་ཕྱི་སྲིད་བློན་ཆེན་མཆོག་གིས་བོད་མི་ཚོར་ཕྱི་ཕྱོགས་ཆབ་སྲིད་ཀྱི་ཐེ་བྱུས་གང་ཡང་མེད་པའི་ཐོག་པཎ་ཆེན་བླ་མའི་ཡང་སྲིད་ངོས་འཛིན་བྱེད་རྒྱུའི་རང་དབང་ཡོད་པའི་སྐོར་དང་། བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་མུ་མཐུད་དོ་སྣང་བྱེད་རྒྱུ་ཡིན་ཞེས་གསུངས་ཡོད། དེ་བཞིན་ནེ་དར་ལན་ཕྱི་སྲིད་ལས་ཁུངས་ནས་ཀྱང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་ཐད་ཐུགས་འཚབ་ཡོད་པ་དང་། རྒྱ་ནག་གཞུང་མཉམ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་མུ་མཐུད་གླེང་སློང་ཞུ་རྒྱུ་ཡིན་ཞེས་བཀའ་ལན་ཕེབས་ཡོད། ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཀོ་ལཱས་པེག་ས་མཆོག་གིས་དབུས་པའི་ཕྱག་རོགས་གྲོས་ཚོགས་འཐུས་མི་32་ནས་ཡུ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཇོ་སེབ་བོ་རེལ་མཆོག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མྱུར་དུ་གློད་གྲོལ་དགོས་པའི་ཐད་ཕྱག་བྲིས་ཕུལ་ཡོད། དོན་ཁང་ནས་སྦེལ་ཇམ་དང་ཁྱབ་ཁོངས་ས་གནས་ཁག་གི་གསར་འགོད་ལས་ཁང་ལ་འབྲེལ་ལམ་ཞུས་པ་བཞིན། སྦེལ་ཇམ་གྱི་གསར་ཁང་ལ་ལིབ་ཞེས་པ་ནས་ཕྱི་ཟླ་5་པའི་ཚེས་17་ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་ཐོག་རྩོམ་སྒྲིག་ཞིག་འདོན་སྤེལ་གནང་གཏན་འཁེལ་ཡོད། ཁྱབ་ཁོངས་པེ་རི་སི་འབྲེལ་མཐུད་ལས་ཁང་ནས་པཎ་ཆེན་རིན་པོ་ཆེ་མཆོག་གི་ཞུ་གཏུག་ལས་འགུལ་དང་ཡིག་ཆ་ཁག་དང་ཞུ་སྙན་བཅས་པ་ཧྥ་རན་སིའི་སྐད་ཡིག་ནང་ཕབ་བསྒྱུར་ཞུས་ཤིང་། ཧྥ་རན་སི་གཞུང་དང་ཕྱི་སྲིད་ལྷན་ཁང་། ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་དང་བོད་དོན་རྒྱབ་སྐྱོར་ཚོགས་སྡེ་གྲངས་85། གསར་འགོད་ལས་ཁང་བཅས་ལ་ཕུལ་ཡོད། ཧྥ་རན་སི་ཁུལ་གྱི་གུ་ཏཱ་ནིའུ་སི་ཞེས་པ་ནས་ཕྱི་ཟླ་5་པའི་ཚེས་17་ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་དང་འབྲེལ་བའི་རྩོམ་སྒྲིག་འདོན་སྤེལ་གནང་གཏན་འཁེལ་ཡོད་འདུག་ཚོགས་པ་ཨོ་སི་ཀྲོ་ལི་ཡའི་སྐུ་ཚབ་དོན་ཁང་། ཕྱི་སྲིད་ལས་ཁུངས་ནས་བཟོ་སྒྲིག་ཞུས་པའི་པཎ་ཆེན་རིན་པོ་ཆེ་མཆོག་གི་ཞུ་གཏུག་ལས་འགུལ་དང་འབྲེལ་བའི་ཞུ་སྙན་དང་ཡིག་ཆ་བཅས་པ་དོན་ཁང་ནས་ཁྱབ་ཁོངས་བོད་རིགས་མཐུན་ཚོགས་ལ་བཏང་སྟེ། ས་གནས་སོ་སོའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་གྲོས་ཚོགས་འཐུས་མི། གནད་ཡོད་མི་སྣ་ལ་སོགས་པ་ལ་ཞུ་སྐུལ་དགོས་པའི་ལམ་སྟོན་ཞུས་ཡོད་པ་དང་། དེ་བཞིན་གྲོས་ཚོགས་དང་བོད་དོན་རྒྱབ་སྐྱོར་བ་མང་ཚོགས་བཅས་ནས་ཚོགས་པ་སྒེར་སོ་སོའི་སྤྱི་ཚོགས་དྲ་ལམ་གྱི་ལས་འགུལ་དང་འབྲེལ་བའི་པར་རིས་གང་མང་ཁྱབ་སྤེལ་དགོས་པའི་ལམ་སྟོན་ཞུས་གནང་ཡོད། སྐུ་ཚབ་དོན་ཁང་ནས་ཨོ་སི་ཀྲོ་ལི་ཡའི་སྲིད་བློན་མཆོག་གིས་གཙོས་པའི་ཁྱབ་ཁོངས་རྒྱལ་ཁབ་ཁག་གི་ཕྱི་སྲིད་བློན་དང་སྲིད་འཛིན་མཚན་ཐོག་ཞུ་སྙན་དང་ཞུ་གཏུག་ལས་འགུལ་གྱི་འབྲེལ་ཡོད་ཡིག་ཆ་ཁག་ཕུལ་ཏེ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མྱུར་དུ་གློད་གྲོལ་སླད་རྒྱབ་སྐྱོར་དང་རྒྱ་ནག་གཞུང་ལ་གནོན་ཤུགས་དང་ཞུ་སྐུལ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་པ་མ་ཟད། ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་གོང་འོག་གི་འཐུས་མི་བསྡོམས་90་ལ་ཞུ་སྙན་ཕུལ་ཡོད། ཞུ་གཏུག་ལས་འགུལ་དེ་ནིའུ་ཛི་ལན་བོད་རིགས་ཚོགས་པ་ནས་པཎ་ཆེན་རིན་པོ་ཆེ་མཆོག་ག་པར་ཡོད་ཞེས་པའི་བརྗོད་གཞིའི་ཐོག་བརྙན་ཐུང་ཞིག་བཟོ་སྒྲིག་གིས་སྤྱི་ཚོགས་དྲ་ལམ་དྲ་རྒྱའི་ནང་ཁྱབ་སྤེལ་དྲ་ལམ་དུ་ཁྱབ་སྤེལ་འགྲེམས་སྤེལ་ཞུས་པ་མ་ཟད། ནིའུ་ཛི་ལན་བློན་ཆེན་མཆོག་དང་གྲོས་ཚོགས་འཐུས་མི་121་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་121་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་Amnesty International ལས་ཁུངས་ལ་ཕུལ་ཐུབ་པ་བྱུང་ཡོད། ཞུ་གཏུག་ལས་འགུལ་དེ་དག་གི་མཇུག་སྐྱོང་ཞུ་སྒོ་ཁག་མུ་མཐུད་ཞུ་མུས་ཡིན། བདུན་པ། ཉི་ཧོང་དོན་ཁང་། ཉི་ཧོང་སྐུ་ཚབ་དོན་ཁང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ཞུ་གཏུག་ལས་འགུལ་དང་འབྲེལ་བའི་ཞུ་སྙན་དང་ཡིག་ཆ་ཁག་ཉི་ཧོང་སྐད་ཡིག་ཏུ་ཕབ་སྒྱུར་གྱིས་ཡིག་ཆ་ཕྱོགས་སྒྲིག་གྲངས་2000་ཙམ་པར་སྐྲུན་ཞུས་ཏེ། ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་མི་93་དང་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ། བོད་ཀྱི་ཆོས་དང་རིག་གཞུང་བསྟི་གནས་ཁང་བཅས་ལ་ཕུལ་ཏེ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་། ཨ་ཉིད་ཀྱི་ཡབ་ཡུམ་རྣམ་གཉིས་ཀྱིས་རྒྱའི་བཙན་འོག་ནས་གློད་གྲོལ་དུ་ཡོང་བར་རྒྱབ་སྐྱོར་དང་སྦྲགས་ཞུ་གཏུག་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད། དེ་བཞིན་དོན་ཁང་ནས་ཉི་ཧོང་གཞུང་དང་གྲོས་ཚོགས་འཐུས་མི་རྣམས་ལ་ཡང་ཞུ་སྙན་དང་ཞུ་གཏུག་གི་ལས་འགུལ་ཡིག་ཆ་ཁག་ཕུལ་ཏེ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མྱུར་དུ་གློད་གྲོལ་ཡོང་བའི་རྒྱབ་སྐྱོར་འབོད་སྐུལ་ཞུས་ཡོད་པ་དང་། ཁྱབ་ཁོངས་ཀོ་རི་ཡའི་བོད་ཁང་བརྒྱུད་ཞུ་གཏུག་ལས་འགུལ་དེ་དག་དྲ་ལམ་བརྒྱུད་རྒྱ་གང་ཆེ་སྤེལ་དགོས་པའི་ལམ་སྟོན་ཞུས་ཡོད། ཉི་ཧོང་མང་ཚོགས་ནས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་མཁྱེན་རྟོགས་དང་རྒྱབ་སྐྱོར་སོན་སླད་དུ་ཞུ་ཡིག་ཞུ་གཏུག་གི་ཡིག་ཆ་དེ་དག་དོན་ཁང་གི་ངོ་དེབ་དང་སྤྱི་ཚོགས་དྲ་རྒྱ་ཁག་གི་ཐོག་འགྲེམས་སྤེལ་རྒྱ་གང་ཆེ་ཞུས་ཡོད། བརྒྱད་པ། རུ་སོག་དོན་ཁང་། རུ་སོག་དོན་ཁང་ནས་ཕྱི་ཟླ་4་པའི་ཚེས་25་ཉིན་སྐུའི་འཁྲུངས་སྐར་ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་བརྙན་ཐུང་རུ་སྐད་ནང་ཕབ་སྒྱུར་ཞུས་ཏེ་དོན་ཁང་གི་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་བརྒྱུད་རྒྱང་སྲིང་ཞུས་ཡོད། ཞུ་གཏུག་ལས་འགུལ་དང་འབྲེལ་བའི་དྲ་ལམ་བརྒྱུད་ཨུ་རུ་སུ་དང་སོག་པོའི་གྲོས་ཚོགས་འཐུས་མི། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་གཞུང་འབྲེལ་རྒྱུ་མཚན་ཡོད་པའི་མང་ཚོགས་བཅས་ལ་འབྲེལ་ལམ་ཞུས་ཏེ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ཞུ་གཏུག་ལས་འགུལ་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་དང་ཞུ་མུས་སུ་ཡིན་འདུག་དགུ་པ། ལྷོ་ཨ་ཧྥེ་རི་ཁའི་དོན་ཁང་། སྐུ་ཚབ་དོན་ཁང་ནས་ཞུ་གཏུག་ལས་འགུལ་དང་འབྲེལ་བའི་ཞུ་སྙན་དང་ཡིག་ཆ་ཁག་ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་འཐུས་མི་རྣམས་དང་གསར་འགོད་ལས་ཁང་ཁག་ལྷོ་ཨ་ཧྥེ་རི་ཁ་དང་ཀེ་ནི་ཡའི་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ལ་ཕུལ་ཏེ་ལས་འགུལ་ཐོག་རྒྱབ་སྐྱོར་དང་མཉམ་ཞུགས་ཡོང་བའི་འབོད་སྐུལ་ཞུས་ཡོད། དེ་བཞིན་ལྷོ་ཨ་ཧྥེ་རི་ཁའི་ཆབ་སྲིད་ཚོགས་པ་ཆེ་ཁག་གསུམ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མྱུར་དུ་གློད་གྲོལ་ཡོང་བར་ཐུན་མོང་གི་རྒྱབ་སྐྱོར་གསུང་འཕྲིན་ཆེ་དྲགས་དགོས་པའི་ཞུ་སྐུལ་ཞུས་པ་བཞིན་མུ་མཐུད་མཇུག་སྐྱོང་ཞུ་བཞིན་ཡིན་འདུག་དེ་བཞིན་སྐུ་ཚབ་དོན་ཁང་ནས་ལྷོ་ཨ་ཧྥེ་རི་ཁ་གཙོས་པའི་ཁྱབ་ཁོངས་རྒྱལ་ཁབ་གནད་ཡོད་ཁག་བརྒྱད་ཀྱི་ཕྱི་སྲིད་བློན་ཆེན་ལ་ཞུ་སྙན་ཕུལ་ཐུབ་པ་བྱུང་ཡོད། ཕྱི་ཟླ་5་པའི་ཚེས་13་ཉིན་སྐུ་ཚབ་དོན་ཁང་དང་ཨ་ཧྥེ་རི་ཁའི་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་བཅས་ནས་དྲ་ལམ་ཐོག་གསོལ་འདེབས་སྨོན་ལམ་འདོན་འབུལ་གྱི་ལས་འགུལ་ཡང་བརྩམས་གནང་ཡོད། 10་པ། ཐེ་ཝན་དོན་ཁང་། ཐེ་ཝན་སྐུ་ཚབ་དོན་ཁང་ནས་པཎ་ཆེན་རིན་པོ་ཆེ་མཆོག་གི་ཞུ་གཏུག་ལས་འགུལ་དང་འབྲེལ་བའི་ཞུ་སྙན་དང་ཡིག་ཆ་བཅས་པ་ཐེ་ཝན་ནང་ཡོད་ཕྱི་རྒྱལ་གཞུང་ཚབ་ཁག་ལ་ཕུལ་ཡོད་པ་དང་། དེ་བཞིན་རྒྱ་ཡིག་ཐོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ཕྱག་དེབ་ཕྱོགས་སྒྲིག་ཞུས་ཏེ། ཐེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་གྲངས་འཐུས་མི་39་དང་ཐའེ་པེ་ས་གནས་གྲོས་ཚོགས་འཐུས་མི་དགུ་ལ་ཕུལ་ཏེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་རྒྱ་དམར་གྱི་བཙན་འོག་ནས་མྱུར་དུ་གློད་གྲོལ་ཡོང་བའི་རྒྱབ་སྐྱོར་ཞུ་སྐུལ་ཞུས་ཡོད། 11། ལྷོ་ཨ་མེ་རི་ཁའི་སྐུ་ཚབ་དོན་ཁང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ཞུ་གཏུག་ལས་འགུལ་དང་འབྲེལ་བའི་ཞུ་སྙན་དང་ཡིག་ཆ་ཁག་སི་པན་སྐད་ཡིག་ཐོག་ཕབ་སྒྱུར་ཞུས་ཏེ་ཁྱབ་ཁོངས་རྒྱལ་ཁབ་11་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་གྲོས་ཚོགས་འཐུས་མི་འབྲེལ་ཡོད་ཁག་22་ལ་ཕུལ་ཏེ་ཞུ་གཏུག་ལས་འགུལ་ལ་རྒྱབ་སྐྱོར་ཡོང་བ་དང་། འབྲེལ་ཡོད་སོ་སོར་ཞུ་གཏུག་གནང་དགོས་པའི་འབོད་སྐུལ་ཞུས་ཡོད། ལྷག་པར་དུ་ལྷོ་ཨ་མེ་རི་ཁའི་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་མི་རྣམས་ཆབས་ཅིག་དྲ་ལམ་ཐོག་ཚོགས་འདུ་སྐོང་ཚོགས་ཞུས་ཏེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་སྐོར་དང་སྐུའི་འཁྲུངས་ཚེས་ཉིན་ནས་ཞུ་གཏུག་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཐོག་གྲོས་བསྡུར་དང་ས་གནས་སོ་སོའི་ནང་དྲ་ལམ་བརྒྱུད་ལས་འགུལ་རྒྱ་གང་ཆེ་སྤེལ་གནང་ཡོད་པའི་འབོད་སྐུལ་ཞུས་ཡོད་ཅེས། ཨ་ནི་སྐུ་ཚབ་དོན་གཅོད་རྣམ་པས་ཀྱི་ལས་བསྡོམས་ཕྱོགས་བསྡུས་འདུག་སྙན་སེང་ཞུས་གྲུབ་པ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། དེ་ནས་ང་ཚོའི་བགྲོ་གླེང་ལས་རིམ་དངོས་གཞི་དེ་དབུ་འཛུགས་ཞུ་གི་ཡིན། བགྲོ་གླེང་ཐོག་ལ་ཕེབས་པའི་སྐུ་མགྲོན་རྣམ་པ་བཞི་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུ་མཆོག་ད་ག་ནང་བཞིན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆུང་གི་ཚོགས་གཙོ། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་བཅས་གདན་འདྲེན་ཞུས་ཡོད། སྐུ་མགྲོན་རྣམ་པ་རེ་རེ་ནས་སྐར་མ་10་རིང་གཏམ་བཤད་གནང་རྒྱུ་དང་། དེ་ནས་དུས་ཚོད་བྱུང་བ་ཡིན་ན་ང་ཚོ་སྐུ་མགྲོན་རྣམ་པ་ལ་དྲི་བ་ཁག་ཅིག་ཕུལ་ཡས་ཡིན། བགྲོ་གླེང་གི་ལས་རིམ་འདི་ཆུ་ཚོད་1་གི་རིང་ལ་གནང་ཡ་ཡིན། ཐོག་མ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་བགྲོ་གླེང་དབུ་འབྱེད་ཀྱི་གསུང་བཤད་གནང་རོགས་གནང་ཞུ་གི་ཡིན། གསན་མཁན་རྣམ་པ་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ཆགས་བྱས་ད་ལོ་25་ 25་འཁོར་བའི་གི་ཉིན་མོ་ལ་ཨ་ནི་ཆེད་དུ་མངགས་ནས་ཕེབས་པའི་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོ་གི་མཁན་རིན་པོ་ཆེ། དེ་ནས་རྒྱལ་སྤྱིའི་བོད་ཀྱི་ལས་དོན་ཁང་གི་ཚོགས་གཙོ་གཞོན་པ་བུ་ཆུང་ལགས། ཨ་ནི་དེ་ནས་མཁས་དབང་པོ་རོ་ཕེ་སར་བསྟན་འཛིན་རྡོ་རྗེ་ལགས་རྣམ་པ་གསུམ་ལ་ཨ་ནི་ངས་ད་སྲིད་སྐྱོང་དང་བོད་མི་སྒྲིག་འཛུགས་ཀྱི་སོགས་རེད། ཕྱི་དྲིལ་ལས་ཁུངས་ཀྱི་ད་བཀའ་བློན་གཅིག་ལྕོགས་ཐོག་ནས་ནི་འཚམས་འདྲི་ཞུ་ཡ་ཡིན། ད་ལན་ཉིན་མོ་འདི་ད་ཕྱོགས་གཅིག་བལྟས་ན་ཨ་ནི་ཡིད་སྐྱོ་བའི་ཉིན་མོ་ཆགས་ཡོང་གི་ཡོད་རེད། གང་ཟེར་ན་ད་སྤྱི་ཟླ་4་པའི་ཚེས་25་ཉིན་མོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་དགུང་ལོ་31་ལ་ཕེབས་པའི་གི་འཁྲུངས་སྐར་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད་དེ། ཨ་ནི་ད་ལོ་25་རིང་ག་ལ་གར་སོང་ཆ་མེད་ཆགས་ཡོང་དུས་སྐབས་ལ་ཨ་ནི་བོད་མི་ཚོ་གི་དམིགས་བསལ་བོད་ནང་ལ་རེད། འཛམ་གླིང་ལ་ཡོད་པའི་ནང་པ་ཚོ་གི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཅིག་མཇལ་ཡ་བྱུང་ན། ཨ་ནི་ཡང་གསུང་ཅིག་ཐོས་ཡ་བྱུང་ན། བསླབ་བྱ་ཅིག་ལེན་ཡ་བྱུང་ན། གསུང་ཆོས་ཅིག་ཨ་ནི་ད་ཁོ་ཞུ་ཡ་བྱུང་ན་ཞེས་བྱས་ད་བོད་མི་ད་ས་ཡ་མང་པོ་གི་ནི་མངོན་འདོད་རེད་ལ་རེ་བ་རེད། དེ་ཡིན་ན་ཡང་ད་ལོ་25་རིང་ལ་གར་སོང་ཆ་མེད་ཆགས་བསྡད་ཡོད་རེད། ཨ་ནི་དངོས་གནས་བྱས་པ་ཡིན་པ་ཡིན་ན། ད་ང་ཚོའི་འཛམ་གླིང་ནང་ལ་ཡོད་པའི་བོད་མི་ཁག་བོད་མི་ཡོངས་ནས། དེ་ནས་བོད་ནང་ནས་རེད། ཨ་ནི་དམིགས་བསལ་ད་བོད་དོན་རྒྱབ་སྐྱོར་ཚོགས་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་རེད། ཨ་ནི་ང་ཚོ་ད་ཞུ་གཏུག་ཕུལ་བྱས། གཞུང་བཅར་བྱས། གྲོས་ཚོགས་བཅར་བྱས། རྒྱལ་སྤྱིའི་ཚོགས་པ་ཁག་ལ་བཅར་བྱས། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གནས་སྟངས་འདི་འདྲ་རེད་ད། རྒྱབ་སྐྱོར་གནང་རོགས་གནང་བྱས་བྱས་དངོས་སུ་བཅར་བྱས་ཞུ་གཏུག་ཕུལ་གྱི་ཡོད་རེད། དེ་ཡིན་ན་ཡང་ད་ལན་ད་རྒྱ་ནག་ནས་ད་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཁྱབ་པའི་ནད་ཡམས་འདིའི་རྐྱེན་གྱིས་ད་ལན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་སྐོར་ལ་ཞུ་གཏུག་ཕུལ་ཡ་དེ་ཡིན་ན་ཡང་ཨ་ནི་དངོས་སུ་བཅར་ཡ་ད་མ་བྱུང་བའི་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་མཁན་རིན་པོ་ཆེ་གཟིགས་རྒྱབ་རིན་པོ་ཆེ་ཡིན་པ་ཡིན་ན་ཡང་ཨ་རིའི་གྲོས་ཚོགས་ལ་ཕེབས་བྱས་ཨ་ནི་བཀའ་སློབ་གནང་ཡ་གྲ་སྒྲིག་ཨང་གསར་གནང་ཚར་བ་རེད། བི་ཟ་ཅིག་དང་ཆ་ཚང་གྲུབ་ཚར་བ་རེད། ད་ནང་བཞིན་ཁེ་ན་ཌ་གྲོས་ཚོགས་ལ་ཕེབས་ཡ་གི་ང་ཚོ་བཀའ་བསྡུར་གནང་བསྡད་ཡོད་རེད་དེ། ཡིན་པ་ཡིན་ན་ཡང་ད་ནད་ཡམས་འདི་རྐྱེན་གྱིས་གནང་མ་ཐུབ་རེད། དེ་ཕྱོགས་གཅིག་བལྟས་པ་ཡིན་ན་རྒྱ་ནག་གཞུང་གི་གུང་ཁྲན་ཏང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་འཛིན་བཟུང་བྱས་བྱས་ད་གར་སོང་ཆ་མེད་ཆགས་བསྡད་ཡོད་རེད། རྒྱ་ནག་ནས་ཁྱབ་པའི་ནད་ཡམས་འདི་གི་ཞུ་གཏུག་ཕུལ་ཡ་ཡིན་ན་ཡང་དངོས་སུ་ང་ཚོ་བཅར་མ་ཐུབ་ཡ་འདི་ཡང་རྒྱ་ནག་ནས་ཁྱབ་པའི་ནད་ཡམས་འདི་གི་ཆགས་བསྡད་ཡོད་རེད་བ། འདི་སོང་ཙང་ད་ང་ཚོའི་ག་ཚོད་དགོས་རེད། གནས་སྟངས་ཛ་དྲག་པོ་བློ་ཕམ་པོ་འདི་འདྲའི་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ཨ་ནི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ལྟའི་ཆ་ལ་ག་པར་བཞུགས་ཡོད་པ་ཡིན་ན་ཡང་ཐོག་མར་ཨ་ནི་བོད་མི་ཡོངས་ཀྱི་ཚབ་བྱས་བྱས་ཨ་ནི་འཁྲུངས་སྐར་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ཕ་མ་གཉིས་ལ་ཡིན་པ་ཡིན་ན་ཡང་འཚམས་འདྲི་ཡོད། ཨ་ནི་ད་ག་ནང་བཞིན་ཨ་ནི་ནང་མི་ད་སྤུན་ཀྱག་ཡིན་ནའི་རེད། ཚོ་ལ་ཡིན་པ་ཡིན་ནའི་ཡང་འཚམས་འདྲི་ཡོད། ད་ག་ནང་བཞིན་ཨ་ནི་གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས་ཞུ་ཡ་འདི་ཡིན། ད་ལྟའི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ནས་ཨ་ནི་དོན་གཅོད་ཁག་གིས་ཨ་ནི་ད་ལན་གནང་བཞག་པའི་གི་ད་ལྟ་བར་དུ་གནང་བཞག་པའི་ལས་བསྡོམས་ཁག་གཟིགས་པ་ཡིན་པ་ཡིན་ན། ཨ་ནི་སྔར་ལས་ལྷག་མེད་ན་ཡང་སྔར་ནང་བཞིན་བྱས་བྱས་ད་རྒྱལ་ཁབ་ཁག་ཕལ་ཆེར་གྲངས་ཀ་རྩིས་ཡོང་དུས་ཁག་ལ་12 13་ཅིག་ཉུང་མཐའ་ལ། འདི་ནང་ནས་གྲོས་ཚོགས་འཐུས་མི་གཅིག་གཉིས་10 15 25 30་བྱས་པ་གིས་ཨ་ནི་ད་མཚན་རྟགས་ར་བསྐྱོན་བྱས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གློད་གྲོལ་བཏང་དགོས་ཀྱི་ཡོད། ཨ་ནི་རྒྱ་ནག་གཞུང་ནི་ག་པར་ཡོད་མེད། ཁོང་གི་གནས་སྟངས་གནས་བབ་ག་འདྲས་ཡོད་མེད་རྒྱལ་སྤྱིའི་ཐོག་ནས་གསལ་པོ་ཤེས་དགོས་ཀྱི་ཡོད། འདི་ཨ་ནི་འགྲོ་བ་མིའི་ཐོབ་ཐང་རྨང་གཞི་གི་ཐོབ་ཐང་རེད། ཆོས་དད་རང་དབང་གི་རྨང་གཞི་གི་ཐོབ་ཐང་རེད། བྱས་བྱས་ཨ་ནི་ང་ཚོའི་དོན་གཅོད་ཁག་ནས་རེད། སྤྱི་མཐུན་ཚོགས་པ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མས་ཀྱི་ཨ་ནི་འབད་བརྩོན་གནང་དང་གནང་མུས་རེད། ཨ་ནི་ཐད་ཀར་ད་ཇི་ནི་ཝ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་གར་སོང་ཆ་མེད་ཆགས་ཡ་གི་ཚོགས་ཆུང་ཅིག་ཡོད་རེད། འདི་ནང་ལ་ང་ཚོས་ད་ཚོགས་པ་ཁག་150་ང་གྲངས་ལྷག་མེད་ན་ཡང་འདི་འདྲའི་ཅིག་གི་མཚན་རྟགས་བསྐྱོན་བྱས་སྙན་ཞུ་ཕུལ་བྱས། ཨ་ནི་དེ་སྔ་ནས་ད་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆུང་འདི་ཡིས་ད་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་ནས་དེ་སྔ་ནས་ང་ཚོས་ཞུ་གཏུག་ཕུལ་བསྡད་ཡོད་རེད། གར་སོང་ཆ་མེད་སྐོར་ནས་ཡིན་གཅིག་མིན་གཅིག་རྒྱ་ནག་གཞུང་ལ་བཀའ་འདྲི་གནང་དགོས་འདུག་ཞེས་བྱས་ཨ་ནི་ཟླ་ཉིན་ལ་བཀའ་འདྲི་གནང་བ་རེད། དེ་ཡིན་ན་ཡང་རྒྱ་ནག་གཞུང་གིས་ལན་རྒྱག་ཡ་འདི་ཐུགས་བློ་ཁེངས་པ་གཅིག་གནང་ཡོད་མ་རེད། འདི་ཡིན་དུས་གང་ལྟར་ ལོ་25་ནང་ལ་ད་དགུང་ལོ་31་ཕེབས་ཚར་བ་རེད་དེ། བོད་མི་ས་ཡ་6་ལ་ཨ་ནི་སྐུ་པར་གཅིག་མཇལ་གྱི་ཡོད་རེད། ད་དགུང་ལོ་ཆུང་བའི་སྐབས་སྐུ་པར་གཅིག་མ་གཏོགས་ད་ལྟ་བར་དུ་ང་ཚོ་དངོས་གནས་རང་ག་བ་ཡོད་དང་མེད་བྱས་ཅིག་སེམས་ཁྲལ་ཆེན་པོ་བྱེད་དགོས་ཡ་ཅིག་བྱས་བྱས་ད་ལྟ་སྐུ་པར་གཅིག་ལས་མཇལ་མེད་པའི་གནས་སྟངས་འདི་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ཡང་རྒྱ་ནག་གཞུང་ལ་ཡིན་ན་ཡང་ཞུ་ཡ་ལ། བོད་མི་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གློད་གྲོལ་མ་བཏང་བར་དུ། བོད་མི་ས་ཡ་6་མཉམ་དུ་མ་འཛོམས་བར་དུ་ང་ཚོའི་ཐོག་ནས་འབད་བརྩོན་བྱེད་ཡ་འདི་ནམ་ཡང་ཆད་ཀྱི་མེད། འབད་བརྩོན་མུ་མཐུད་ནས་བྱེད་ཀྱི་ཡིན། རྒྱ་ནག་གཞུང་ནས་ཡིན་པ་ཡིན་ནའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ངེས་པར་དུ་གློད་གྲོལ་བཏང་དགོས་ཀྱི་འདུག་ཞེས་བྱས། བོད་མི་ས་ཡ་6་གི་འབོད་སྒྲ་གཅིག་པོ་མ་རེད། རྒྱལ་སྤྱི་ནས་འབོད་སྒྲ་ཡོང་གི་ཡོད་རེད། བོད་ནང་ནས་འབོད་སྒྲ་ཡོང་གི་ཡོད་རེད། ཏན་ཏན་རང་རྒྱ་རིགས་ནང་མི་ནང་རྒྱ་རིགས་ནང་པ་ནང་ཆོས་བྱེད་མཁན་ནང་ལ་ཏན་ཏན་རང་འབོད་སྒྲ་དང་མངོན་འདོད་དེ་ཏན་ཏན་ཡོད་རེད་བསམ་གི། འདི་སོང་ཙང་རྒྱ་ནག་གཞུང་ནས་འདི་གའི་ཚང་མ་གསན་པའི་ཐོག་ནས། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གློད་གྲོལ་གནང་རོགས་གནང་། ཁོང་ད་ཆོས་ཕྱོགས་ཐོག་ནས་བླ་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོང་ཆོས་ཕྱོགས་ཀྱི་མཛད་པ་འཕྲིན་ལས་འདི་གས་ཨ་ནི་བླ་ཆེན་གཞན་ནང་བཞིན་གནང་དགོས་ཀྱི་ཡོད་དུས་སྐབས་ལ་གློད་གྲོལ་བཏང་བ་ཡིན་པ་ཡིན་ན། ཨ་ནི་ཁོང་ཨ་ནི་དུ་ལོ་རྒྱུས་དང་ལྡན་པའི་གི་རླབས་ཆེན་གྱི་མི་སྣ་ཡིན་པ་ནང་བཞིན་ཨ་ནི་ཆོས་ཕྱོགས་ཀྱི་མཛད་པ་འཕྲིན་ལས་འདི་གས་གནང་དགོས་ཤིན་ཏུ་གལ་ཆེན་པོ་རེད་ཞེས་ཞུ་ཡ་གཅིག་དེ་ཡིན། འདི་ནས་མཉམ་དུ་ད་སྐུ་ཕྲེང་10་པ། ད་ང་ཚོའི་རླབས་ཆེན་གྱི་བྱས་རྗེས་ཅན་དཔའ་བོ་ཅན་ཅིག་ཆགས་ཡོད་པ་གསལ་པོ་ཞེ་དྲག་རེད། ཨ་ནི་བོད་འཛིན་བཟུང་བྱས་པ་ནས་བྱས་བྱས་ཨ་ནི་བོད་ནང་ལ་ཡིན་པ་ཡིན་ན་ཡང་ཐོག་མ་ད་གོང་ས་མཆོག་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ནང་བཞིན། ཨ་ནི་བོད་ནང་ནས་འབད་བརྩོན་སྔར་ག་ཚོད་རེད། ཧ་ལས་པའི་རླབས་ཆེན་གྱི་མཛད་འཕྲིན་གནང་བཞག་པའི་མི་སྣ་ཆགས་ཡོང་གི་ཡོད་རེད། དཔེར་ན་1962་ལོ་ལ་ད་ཚིག་གྲུབ་ཁྲི་བདུན་བྱས་པའི་གི་སྙན་ཞུ་འདི་ཨ་ནི་རྒྱ་ནག་གི་འགོ་ཁྲིད་ལ་ཕུལ་ཡོད་རེད། འདི་ནང་ལ་གནད་དོན་ག་རེ་བཀོད་ཡོད་རེད་ཟེར་ན། བོད་ནང་ལ་དགོན་པ་ཁག་གཏོར་བཤིག་བཏང་བཞག་པ། བོད་པའི་གི་རིག་གཞུང་ལྟེ་གནས་ཁག་གཏོར་བཤིག་བཏང་བཞག་པ། ཆོས་དད་རང་དབང་མེད་པ། ད་ག་ནང་བཞིན་ཨ་ནི་རྒྱ་མི་གི་མི་འབོར་ཡིན་ནའི་མང་པོ་ཅིག་ཡོང་གི་ཡོད་པ། ཨ་ནི་བུད་མེད་ཚོ་ལ་ཡིན་པ་ཡིན་ནའི་ཡང་ཨ་ནི་མནར་གཅོད་བཏང་གི་ཡོད་པ། འདི་གའི་ཚང་མ་ཆོལ་ཁ་གསུམ་གྱི་གནས་སྟངས་སྤྱི་ཡོངས་ཞིབ་ཏུ་དྲག་པ་ཕྱོགས་སྒྲིག་བྱས་བྱས་རྒྱ་ནག་གཞུང་ལ་ཕུལ་བ་རེད། ཕུལ་བྱས་ཨ་ནི་ད་མའོ་ཙེ་ཏུང་གིས་ད་འདི་དངོས་གནས་རང་ཡག་པོ་ཅིག་མ་རེད་ཤག་འདི་ག་ཚོད་དགོས་རེད། པཎ་ཆེན་རིན་པོ་ཆེ་གིས་ང་ཚོ་ལ་ཅིག་བརྩི་བཀུར་བྱས་བྱས་ཨ་ནི་ཀྲུང་དབྱང་མི་དམངས་ད་ཀྲུང་གོ་ལ་རེད་བ། ད་རྒྱལ་ཁབ་ལ་རྒྱབ་སྐྱོར་བྱས་ཚབ་ལ་གནོད་སྐྱེལ་བའི་གི་ཨ་ནི་ཡིག་ཆ་ཕྱོགས་སྒྲིག་བྱས་བཞག་བྱས་བྱས་ཨ་ནི་མ་དགའ་བའི་གི་གནས་སྟངས་ཆགས་པ་རེད། འདི་ནས་ད་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་ག་ཚོད་དགོས་རེད། ཆབ་སྲིད་སྐུ་དབང་འདི་གས་ཡོད་པ་ཚང་མ་ཨ་ནི་མེད་པ་ཆགས། 68་ནས་བྱས་ཀྱི་77་བར་དུ་ལོ་9་རིང་ག་ལ་བཙོན་ཁང་ལ་བཞུགས་དགོས་བྱུང་བ་རེད་བ། བཙོན་ཁང་བཞུགས་པའི་སྐབས་ལ་ཡིན་ན་ཡང་ཁོང་གིས་ད་རྣམ་ཐར་གཞན་རྩོམ་བཞག་པ་འདི་གས་ཡོད་རེད། འདི་གས་གཟིགས་པ་ཡིན་པ་ཡིན་ན་དངོས་གནས་རང་ད་ཁོ་མནར་གཅོད་དང་ཨ་ནི་སྐུ་ངལ་ཧ་ལས་པའི་ཆེན་པོ་བྱུང་བཞག་ཡོད་རེད། དཔེར་ན་ཨ་ནི་བཙོན་ཁང་ཡོད་པའི་སྐབས་ལ་ད་ལོ་དང་ལོ་དང་ལོ་བྱས་བྱས་ཨ་ནི་བཙོན་ཁང་བཞུགས་སྡོད་སྐབས་ལ་བཀའ་མོལ་གནང་ཡ་ཡིན་པ་ཡིན་ནའི་བརྗེད་སྲིད་པ་རེད། བྱས་བྱས་ཨ་ནི་བདུན་ཕྲག་རེ་རེ་ཉི་མ་གཅིག་གཉིས་ད་ཕྱི་ལོགས་ལ་ག་ཚོད་དགོས་རེད། ཉི་མ་སྤྲོད་ག་ཁྲིད་པའི་སྐབས་ལ་ཨ་ནི་བཙོན་ཁང་གི་ལས་བྱེད་ཚོ་མཉམ་དུ་ལམ་ཁ་ལ་རྒྱབ་འདྲེ་བརྒྱབ་བྱས། ཨ་ནི་སྐད་ཆ་བཤད་ཡ་ཅིག་བྱུང་བ་ཡིན་ན་ཨ་ནི་ཁོ་ག་ཚོད་དགོས་རེད། བཀའ་མོལ་གནང་ཡ་དེ་མ་བརྗེད་དོན་དག་ལ་ཨ་ནི་དེ་འདྲ་གནང་ཡིན་བྱས་བྱས། ད་ག་ནང་བཞིན་འཐབ་འཛིང་གནང་བའི་སྐབས་ལ་ཨ་ནི་མྱངས་པའི་མྱངས་རབས་ཧ་ལས་པའི་ཡིད་སྐྱོ་བའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ཡང་གློད་གྲོལ་བཏང་ཚར་བའི་རྗེས་སུ། སྙིང་སྟོབས་ཅན་དཔའ་བོ་ཅན་ཡིན་ཙང་བོད་ཆོལ་ཁ་གསུམ་ལ་ཕེབས་བྱས་ཨ་ནི་ང་ཚོའི་བོད་པའི་གི་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། བསྐྱར་གསོ་བྱེད་དགོས་རེད། ད་སྐད་ཡིག་བསྐྱར་གསོ་བྱེད་དགོས་རེད། ཨ་ནི་དཔལ་ཡོན་བསྐྱར་གསོ་བྱེད་དགོས་རེད་བྱས་བྱས། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་གྲོང་གསེབ་གྲོང་གསེབ་ཁག་ལ་ཕེབས་བྱས་སློབ་གྲྭ་མང་པོ་སྐྱོན་ཡ། དགོན་པ་ཁག་མང་པོ་ཅིག་དབུ་འབྱེད་གནང་བྱས། ད་ལྟའི་ཆ་ལ་བོད་ནང་ལ་དགོན་སྡེ་ཁག་མང་ཆེ་གི་གནས་སྟངས་ཅིག་ཡོད་རེད་པ། ཡར་རྒྱས་འགྲོ་དགོས་ཀྱི་བཀའ་དྲིན་གཙོ་བོ་གཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་གནང་ནས་བྱུང་བཞག་པ་ཅིག་རེད། སྙིང་སྟོབས་ཅན་གྱི་ཨ་ནི་མི་ཡིན་དང་མེད། ཨ་ནི་རྒྱ་ནག་ནང་ལ་ཡིན་པ་ཡིན་ནའི་ར། བོད་ནང་ལ་ཡིན་པ་ཡིན་ནའི་ཡང་བཀའ་སློབ་གནང་བའི་སྐབས་ལ་ཡིན་ནའི་ཡང་སྙིང་བསྡུས་མཐའ་མ་ད་1989་གི་ད་སྤྱི་ཟླ་དང་པོའི་ཚེས་23་ལ་ད་སྙན་གྲགས་ཆེ་བའི་གི་ཨ་ནི་རྒྱ་མིའི་དཔོན་རིགས་ཁག་ཚང་འཛོམས་ཐོག་ལ་ག་རེ་གསུངས་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་བོད་ལ་ཡར་རྒྱས་བཏང་གི་ཡོད་ཟེར་བ་དང་། བོད་གཏོར་བཤིག་བཏང་ཞེས་བོད་ནི་གཏེར་གསོག་པ་སྔོག་བྱས་རྒྱ་ནག་ལ་མར་འཁྱེར་བ་བསྡུར་བ་ཡིན་པ་ཡིན་ན། རྒྱ་ནག་གིས་ཨ་ནི་མར་འཁྱེར་ཡ་དང་རྒྱ་ནག་ལ་ཁེ་ཕན་མང་བ་བྱུང་ཡོད་རེད་ད། དེ་སོང་ཙང་རིག་གནས་གསར་བརྗེ་གཙོས་པའི་ཨ་ནི་བོད་ཀྱི་དཔལ་ཡོན་རིག་གཞུང་སྐད་ཡིག་གཏོར་བཤིག་བཏང་ཡ་འདི་གས་ཧ་ལས་པའི་གནོད་སྐྱོན་ཆེན་པོ་བྱུང་ཡོད་རེད་ཞེས་བྱས་ཨ་ནི་གསུངས་ཡོང་དུས་ད་ལྟའི་ཆ་ལ་ལོ་རྒྱུས་ནང་ལ་རེད་ད། བོད་ཀྱི་གནས་སྟངས་ག་འདྲ་ཡོད་རེད་ཞེས་པ་ཡིན་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་ཚིག་གྲུབ་70000གྱི་ཡིག་ཆ་འདི་གཟིགས་དང་། ཁོང་གིས་གསུངས་བཞག་པའི་གཏམ་བཤད་འདི་གས་གསན་དང་། བོད་ནང་ལ་རྒྱ་ནག་གི་གུང་ཁྲན་ཏང་གིས་གནོད་ཡ་དང་ཕན་ཡ་བྱས་ན་གནོད་ཆེ་བྱུང་ཡོད་རེད་ཞེས་བྱས་ང་ཚོས་བཤད་ཐུབ་དགོས་རྒྱུ་མཚན་གཙོ་བོ་གཅིག་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་རླབས་ཆེན་གྱི་ཨ་ནི་བྱས་རྗེས་བརྟེན་བྱུང་བཞག་པ་ཅིག་རེད། དེ་ནས་ད་89ལོ་ལ་ནི་དགོངས་པ་རྫོགས་པ་རེད། རྫོགས་པའི་སྐབས་ལ་ད་ང་རང་སྒེར་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ནའི་ཡང་ཨ་ནི་ལྡི་ལི་མཐོ་སློབ་ལ་ཡོད། འདི་གོ་བ་དང་ཏན་ཏན་རང་ཨ་ནི་གསུང་བཤད་འདི་འདྲས་སྙན་གྲགས་ཆེ་བའི་གནང་གྲུབ་པ་དང་ཨ་ནི་ཉི་མ་འགའ་ཤས་རྗེས་ལ་གྲོངས་ཡ་འདི་རྩ་ནས་དོགས་པ་ཆེན་པོ་ཟ་དགོས་པ་ཞིག་རེད་ཤག་ཨ་ནི་དུག་དང་གནང་མེད་ན། བཀྲོངས་མེད་ན་ཕྱིན་ཅི་དོགས་པ་ཆེན་པོ་ཞེ་པོ་ཟ་བྱས། ཨ་ནི་ང་དེ་དུས་སྐབས་གཞོན་ནུ་ས་གནས་གཞོན་ནུ་ཡིན། ཨ་ནི་དེ་ནས་ང་ཚོ་ལྡི་ལི་ནས་གཞོན་སྐྱེས་ཨ་ནི་བུད་མེད་དང་སྐྱེས་པ་གཉིས་ཀ་ཡོད་རེད། ང་ཚང་མ་ཨ་ནི་རྒྱ་མི་གཞུང་ཚབ་མདུན་ལ་ངོ་རྒོལ་བྱེད་ག་ཕྱིན། ཨ་ནི་དེ་ནས་འཛིན་ང་ཚོས་འཇུས་པ་རེད། འཇུས་བྱས་ད་རྒྱ་གར་གྱི་སྙན་གྲགས་ཆེ་བཙོན་ཁང་ཏི་ཧར་ཇེལ་ལ་ཡིན་པ་ཡིན་ན་ཕལ་ཆེར་བདུན་ཕྲག་གཅིག་ལྷག་དེ་དུས་གང་བསྡད་པ་ཡིན། གང་ཟེར་ན་ད་རླབས་ཆེན་ཆེན་གྱི་མི་སྣ་གཅིག་བོད་མི་ཡོངས་ལ་ཨ་ནི་ཆོས་རིག་གཞུང་སྐད་ཡིག་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ཧ་ལས་པའི་གི་ཨ་ནི་ག་ཚོད་དགོས་རེད། ཞབས་ཕྱི་ཞུ་མཁན་ཟེར་ནའི་རེད། རླབས་ཆེན་གྱི་མཛད་འཕྲིན་བྱེད་མཁན་ཨ་ནི་དེ་འདྲས་ཅིག་དགོངས་པ་རྫོགས་ཡོད་དུས་སྐབས་ལ་ཡིད་སྐྱོ་བའི་གནས་སྟངས་དང་རླུང་ལངས་དགོས་ཡ་གི་གནས་སྟངས་བྱས་བྱས་ཨ་ནི་དེ་དུས་སྐབས་ད་དེའི་དུས་སྐབས་ནས་བྱས་བྱས་ཨ་ནི་ད་ལྟ་བར་དུ་ཨ་ནི་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་བསྡད་ཡོད་རེད། ཨ་ནི་སྤེལ་བ་གཞིར་བཟུང་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་གི་བཀའ་དྲིན་རྗེས་དྲན་མ་བརྗེད་པ་དང་རླབས་ཆེན་གྱི་མཛད་འཕྲིན་དེ་གི་མ་བརྗེད་པ་དང་ད་ལྟའི་སྐུ་ཕྲེང་11པ་ཨ་ནི་གར་སོང་ཆ་མེད་དེ་ཡིན་པ་ཡིན་ནའི་ཡང་ང་ཚོས་ཀྱི་བདེན་པ་རྩོད་དགོས་ཀྱི་ཡོད་རེད། བོད་ཀྱི་གནད་དོན་དང་རྩ་དོན་དང་ཐད་ཀར་འབྲེལ་བ་ཡོད་པའི་གནས་སྟངས་ཆགས་ཡོད་དུས་ཁ་ལ་ང་ཚོས་མ་བརྗེད་པའི་ཐོག་ནས་ཨ་ནི་འབད་བརྩོན་མུ་མཐུད་གནང་དགོས་ཀྱི་ཡོད་རེད། ད་ལྟ་བར་དུ་གནང་མཁན་ཚང་མ་ལ་ནི་བསྔགས་བརྗོད་ཞུ་བ་དང་ཨ་ནི་མུ་མཐུད་གནང་རོགས་གནང་། དེ་ནས་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་གཙོས་པའི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་ལ་ནི་ང་ཚོ་མུ་མཐུད་ནས་ཨ་ནི་ག་ཚོད་རེད། གནད་དོན་འདི་རྩོད་དགོས་ཀྱི་འདུག་ཨ་ནི་གར་སོང་ཆ་མེད་ཆགས་པ་འདི་ཨ་ནི་ང་ཚོ་རྩ་བ་ནས་བརྗེད་རྒྱུ་ཡོད་མ་རེད། ངེས་པར་དུ་གློད་གྲོལ་གཏང་དགོས་འདུག་ཞེས་ཀྱི་འབོད་སྐུལ་མུ་མཐུད་ནས་ཞུ་དགོས་རེད་ཞེས་ཀྱི་ད་ངས་རེ་འདུན་ཞུ་ཡ་ཡིན། འདི་གས་ཞུས་པ་དང་སྦྲགས་ཨ་ནི་ང་རང་ཞུ་དགོས་ད་རང་མཚམས་བཞག་གི་ཡིན་ཞེས་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་དེ་ནས་མཁན་རིན་པོ་ཆེ་མཆོག་གིས་རྒྱལ་མཆོག་ཡབ་སྲས་གཉིས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་ལམ་དང་ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་འདི་ཨ་ནི་གལ་འགངས་ཇི་ཙམ་ཆགས་ཀྱི་ཡོད་པའི་སྐོར་ལ་གསུང་རོགས་གནང་ཞུ་གི་ཡིན། རིན་པོ་ཆེ་མཆོག་ལགས་སེ། ད་དེ་རིང་འདི་ལ་ཡ་བགྲོ་གླེང་འདི་ལ་ཡ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཨ་ནི་འབུམ་རམས་པ་སྐུ་ངོ་བློ་བཟང་སེང་གེ་མཆོག་དང་། དེ་ག་ནང་བཞིན་ཨ་ནི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཟུར་པ་ཨ་ནི་སྐུ་ཞབས་ཨ་ནི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས། དེ་ག་ནང་བཞིན་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་ད་ཕྱག་ལས་གནང་མཁན་ཨ་ནི་སྐུ་ཞབས་བུ་ཆུང་ཚེ་རིང་ལགས་བཅས་རྣམ་པ་བཞི། ད་དེ་ག་ནང་བཞིན་ད་རྣམ་པ་བཞི་ལ་ཡ་གཙོས་པའི་འདི་ཨ་ནི་གསར་འགྱུར་གཟིགས་ད་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་ཨ་ནི་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་རེད། ཞུ་ཡ་འཚམས་འདྲི་ཞུ་ཡ་གཅིག་དང་། དེ་ག་ནང་བཞིན་ད་དེའི་ཐོག་ལ་ཡ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་གནད་དོན་འདི་ད་རིང་གི་ཆ་ལ་ཆ་ཞུས་པ་ཡིན་ན་ཨ་ནི་ཅིག་ནི་འཛིན་བཟུང་གི་ད་ཉིན་མོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེའི་ཐོག་ལ་ཡ་བརྗོད་གཞི་དེ་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་འབྲེལ་ལམ་དང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་གྱི་ཐོག་ལ་ཡིན་པ་ཡིན་ཙང་། ད་དེའི་ཐོག་ལ་ཞུས་པ་ལ་ཐོག་མ་དེ་ཨ་ནི་ང་རང་ཚོ་བོད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཞལ་རྒྱུན་ལ་ཡ་ཨ་ནི་ཅིག་གི་གནམ་ལ་ཉི་མ་ཟླ་བ་ས་ལ་རྒྱལ་བ་པཎ་ཆེན་ཅེས་གསུང་སྲོལ་ཡོད་པ་ནང་བཞིན། ཨ་ནི་ཅིག་ང་རང་ཚོ་ཨ་ནི་ཅིག་རྒྱལ་མཆོག་ཡབ་སྲས་རྣམ་གཉིས་དེ་ཨ་ནི་བོད་སྤྱི་བོ་གནམ་བསྟན་ཚང་མས་ཀྱི་རྩོད་མེད་ཀྱི་རླབས་ཆེན་གྱི་དབུ་ཁྲིད་ཅིག་དང་། ཨ་ནི་ཕ་མ་ལྟ་བུའི་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། གལ་ཆེ་མེད་དུ་མི་རུང་བའི་གི་གལ་ཆེན་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་རེད། ཨ་ནི་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་ཨ་ནི་ཅིག་གི་སྐྱེས་རབས་ལ་ཡ་སྔོན་གྱི་སྐྱེས་རབས་ལ་ཡ་མཚོན་པ་ཡིན་པ་ཡིན་ན། ཨ་ནི་ཅིག་སྐབས་རེ་ཨ་ནི་རྒྱལ་བློན་གྱི་ཚུལ་དུ་ཕེབས་པ་དང་། དེ་ག་ནང་བཞིན་སྐབས་རེ་ཨ་ནི་ཡང་ང་རང་ཚོ་གཅུང་དོན་ཡོད་དོན་གྲུབ་ཟེར་བྱས་གསུང་སྲོལ་ཡོད་པ་ནང་བཞིན་གཅེན་གཅུང་གི་ཚུལ་དུ་ཕེབས་པ་ལ་སོགས་པའི་ཨ་ནི་ཅིག་སྐྱེས་རབས་བསམ་གྱིས་མི་ཁྱབ་པ་དང་ནི་དུ་མ་དེ་འདྲ་ཅིག་ཡོད་རེད། ཨ་ནི་དེ་ནི་ཡང་ཅིག་གི་ད་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་བཀྲ་ཤིས་ལྷུན་པོ་ཕྱག་བཏབ་རྗེས། ཨ་ནི་དེའི་རྗེས་ལ་རྒྱལ་མཆོག་སྐུ་ཕྲེང་བཞི་པ་རྒྱལ་མཆོག་ཡོན་ཏན་རྒྱ་མཚོ་མཆོག་ཨ་ནི་གདན་ས་བཀྲ་ཤིས་ལྷུན་པོ་ལ་ཕེབས་རྗེས། ཨ་ནི་ཅིག་པཎ་ཆེན་བློ་བཟང་ཆོས་རྒྱན་དབུ་བླ་ལ་བསྟེན། དེ་ག་ནང་བཞིན་དབང་ལུང་མན་ངག་དུ་མ་གསན་པ་དང་། དེ་ག་ནང་བཞིན་ཨ་ནི་ཅིག་བསྙེན་རྫོགས་ཀྱི་སྡོམ་པ་བཞེས། འདུག་སེ་བྱས་བྱས་ཨ་ནི་གནང་ཡོད་རེད། ཨ་ནི་དེ་ནས་པཎ་ཆེན་བློ་བཟང་ཆོས་རྒྱན་མཆོག་གིས་རྒྱལ་མཆོག་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་གི་སྐུ་ཡི་སྐྱེ་བ་ཨ་ནི་ཅིག་རྒྱལ་མཆོག་ལྔ་པ་ཆེན་པོ་མཆོག་ཨ་ནི་ཅིག་ངོས་འཛིན་དང་། དེ་ག་ནང་བཞིན་ཨ་ནི་མཚན་ལ་ཡ་ངག་དབང་བློ་བཟང་རྒྱ་མཚོ་བྱས་བྱས་མཚན་གསོལ་གནང་བ་དང་། དེ་ག་ནང་བཞིན་ཨ་ནི་ཁོང་གི་སྐུ་མདུན་ནས་ད་ཅིག་གི་བསྙེན་རྫོགས་ཀྱི་སྡོམ་པ་ལ་བཞེས་པ་ལ་སོགས་པ་དེ་འདྲ་བྱུང་ཡོད་རེད། དེ་ནས་རྒྱལ་མཆོག་ལྔ་པ་ཆེན་པོའི་གི་ད་ཨ་ནི་ཅིག་པཎ་ཆེན་སྐུ་ཕྲེང་བཞི་པའི་གི་ཨ་ནི་ཡང་སྲིད་པཎ་ཆེན་སྐུ་ཕྲེང་ལྔ་པ་ཨ་ནི་ངོས་འཛིན་བསྐྱངས་པ་དང་། མཚན་ལ་ཡང་བློ་བཟང་ཡེ་ཤེས་ཅེས་གསོལ། དེ་ག་ནང་བཞིན་ཨ་ནི་ཅིག་བསྙེན་རྫོགས་ཀྱི་སྡོམ་པ་བཞེས་པ་ལ་སོགས་པ་ནས་བཟུང་བྱས། ད་ད་ལྟའི་ད་ང་རང་ཚོ་པཎ་ཆེན་སྐུ་གོང་མ་ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས། དེ་ནས་1989་ཨ་ནི་ཕྱི་ཟླ་བཞི་པའི་གི་ཚེས་25་ཉིན་ཀ་དེ་ལ་ཡ་ཨ་ནི་ནག་ཕྱོགས་ལྷ་རི་རྫོང་ནས་ཡིན་པ་ཨ་ནི་ཡབ་དཀོན་མཆོག་ཕུན་ཚོགས་དང་ཡུམ་བདེ་ཆེན་ཆོས་སྒྲོན་གཉིས་ཀྱི་སྲས་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་སྐུ་འཁྲུངས་པ་བྱས། ཨ་ནི་དེ་ནས་ད་ཅིག་གི་ང་རང་ཚོ་བོད་སྤྱི་འབངས་སྤྱི་དམངས་ཚང་མ་དང་། དེ་ག་ནང་བཞིན་སྤྱི་སྒེར་ཡོངས་སུ་རྫོགས་པ་ཚང་མས་ཀྱི་ཨ་ནི་ཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་པཎ་ཆེན་སྐུ་ཕྲེང་སྐུ་གོང་མའི་གི་ཨ་ནི་ཅིག་ཡང་སྲིད་འཁྲུལ་བྲལ་ངེས་རྙེད་ཡོང་བའི་གི་གསོལ་བ་ཕུར་ཚུགས་སུ་བཏབ་པ་ལ་བརྟེན་ནས། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་གི་ང་རང་ཚོ་བོད་དང་རྒྱ་གར་དེ་ག་ནང་བཞིན་ཨ་ནི་ཅིག་ཧི་མ་ལ་ཡ་གཙོས་པའི་བུ་ཕྲུག་30་ཙམ་ཅིག་ཨ་ནི་ཅིག་གི་རྟགས་མཚན་ཡོད་པ་དེ་འདྲས་ཡ་བསྡུ་རུབ་གནང་བྱས། ཨ་ནི་དེ་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། གཟིགས་ཞིབ་ནན་པོ་གནང་བའི་རྗེས་ལ་ཡ་ཡེ་ཤེས་དབྱིངས་དཔྱད་དང་འབྲེལ་ནས་ཨ་ནི་ཅིག་ཁྱེའུ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་ཨ་ནི་པཎ་ཆེན་སྐུ་ཕྲེང་11་པ་བྱས་བྱས་ངོས་འཛིན་འདུག་སེ་གནང་བ་རེད། དེ་འདྲའི་ངོས་འཛིན་གསལ་བསྒྲགས་བསྐྱངས་གནང་བ་རེད། དེའི་གསལ་བསྒྲགས་དེ་ཨ་ནི་ད་1995་ཕྱི་ཟླ་ལྔ་པའི་གི་ཚེས་14་ཉིན་ཀ་དེ་ལ་ཡ་ཨ་ནི་འདུག་སེ་བྱས་གསལ་བསྒྲགས་བསྐྱངས་གནང་བ་རེད། དེའི་གསལ་བསྒྲགས་བསྐྱངས་གནང་ཡ་དེ་ཕོ་བྲང་གི་ཚོམས་ཆེན་ལ་ཡ་རང་གཞུང་གི་མཛད་གཙོ་རྣམ་པ་དང་། དེ་ག་ནང་བཞིན་ཨ་ནི་སྐྱབས་རྗེ་ལོ་ཆེན་རིན་པོ་ཆེ་གིས་དབུས་པའི་བླ་ཆེན་རྣམ་པ་བྱས་བྱས་འདུག་སེ་འདུ་འཛོམས་ཀྱི་ས་ལ་ཡ་ཨ་ནི་ཅིག་གི་པཎ་ཆེན་སྐུ་ཕྲེང་11་པ་ངོས་འཛིན་དང་། དེ་ག་ནང་བཞིན་མཚན་ལ་ཡ་ཨ་ནི་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་བྱས་བྱས་འདུག་སེ་གསལ་གནང་བ་རེད། དེ་དང་ཨ་ནི་ལྷན་དུ་ཨ་ནི་ཅིག་གསུང་བྱིན་རླབས་ཅན་ཞབས་བརྟན་གསོལ་འདེབས་ཨ་ནི་གཞན་དོན་ལྷུན་གྲུབ་ཅེས་པ་འདི་ཨ་ནི་འདུག་སེ་ལྗགས་རྩོམ་གནང་བྱས་འདུག་སེ་མར་གནང་གནང་བ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས། བྱས་ཙང་དེའི་གི་ད་ཅིག་དེའི་བར་གྱི་ཨ་ནི་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་འབྲེལ་ལམ་དང་། དེ་གི་ཅིག་གི་ཐོག་ནས་ཨ་ནི་ཅིག་རྒྱལ་ཆེན་ཡབ་སྲས་རྣམ་གཉིས་ཀྱི་འབྲེལ་ལམ་སྔོན་གྱི་སྐྱེས་རབས་དང་། དེ་ག་ནང་བཞིན་ཅིག་ཕན་ཚུན་བླ་སློབ་དང་ངོས་འཛིན་གནང་སྲོལ་གྱི་མཛད་པ་རླབས་ཆེན་དེ་དག་གི་ཐོག་ནས་ཨ་ནི་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། དེ་ག་ནང་བཞིན་གལ་ཆེན་པོ་དེ་ཡང་ཅིག་བོད་དང་ཧི་མ་ལ་ཡས་གཙོས་པའི་བོད་བརྒྱུད་ནང་བསྟན་ཙམ་མ་ཟད་པའི་འཛམ་གླིང་སྤྱི་ལ་ཡང་ཨ་ནི་གལ་གནད་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་འདུག་སེ་ར་འཕྲོད་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་གཅིག་དང་། དེ་ག་ནང་བཞིན་ད་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་སྐད་ཡིག་དང་བཅས་པ་དེ་དག་ལ་ཡ་ཨ་ནི་ཅིག་མཛད་རྗེས་རླབས་ཆེན་བཞག་ཡོད་པ་གོང་དུ་སྐུ་ངོ་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་ཨ་ནི་ཅིག་བོད་ཀྱི་ཆོས་ཕྱོགས་ཀྱི་ཆོས་ནས་ཞུས་པ་ཡིན་ན་བོད་བརྒྱུད་ནང་བསྟན་སློབ་གླིང་ཞེས་བྱས་ཨ་ནི་བཙུགས་གནང་བ་དང་། དེ་ལ་ཡ་ཨ་ནི་བོད་ཀྱི་མདོ་དབུས་ཁམས་གསུམ་གྱི་བླ་ཆེན་ཁག་ཚུར་བཀའ་འགུག་གནང་བྱས་ཨ་ནི་ཅིག་གསན་བསམ་སློབ་གཉེར་གནང་ས་དང་། ཨ་ནི་ཅིག་ཨ་ནི་དེ་ག་ནང་བཞིན་དབང་ལུང་མན་ངག་དཀོན་པ་རིགས་དེ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་དང་དེ་འདྲའི་གི་ཐོག་ནས་ཆོས་ཕྱོགས་ཀྱི་ཐོག་ནས་ཐུགས་འགན་ཞེ་པོ་ཅིག་བཞེས་ཡོད་རེད། མ་ཟད་པའི་གནའ་དེང་གི་ཤེས་བྱ་ཟུང་འབྲེལ་གྱི་སློབ་གྲྭ་གསར་འཛུགས་གནང་ཡ་ལ་སོགས་པ་དུ་མ་གནང་ཡོད་རེད། ཨ་ནི་དེ་ག་ནང་བཞིན་ཅིག་གི་ང་རང་ཚོ་བོད་མི་མང་གི་མངོན་འདོད་དང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་གིས་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ལ་ཡ་སྒོ་ཀུན་ནས་འབད་བརྩོན་དུ་མ་གནང་བ་དང་། དེ་ག་ནང་བཞིན་གནང་བའི་མཐའ་མ་དེ་ལ་ཡ་ཨ་ནི་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་ཅིག་ག་རེ་མུན་ནག་བཙོན་ཁང་ཡུལ་དུ་ཅིག་ཡུན་རིང་ཨ་ནི་ཅིག་བཞུགས་དགོས་འཁེལ་བ་དང་། ཐ་ན་རིན་པོ་ཆེ་གི་སྐུ་སྲོག་ཀྱང་བོད་ཀྱི་ཆོས་དང་རིག་གཞུང་གི་སྐད་ཡིག་དང་བཅས་པའི་དོན་དུ་འདུག་སེ་བློས་བཏང་མཛད་གནང་དགོས་པ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་ཙམ་མ་ཟད་པའི་ད་ང་རང་ཚོ་ཨ་ནི་གཅིག་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་བསྟན་པའི་གི་བཀའ་བབས་འདྲ་བོ་ན་མ་སོང་ན་རི་བོ་དགེ་ལྡན་པའི་ཕྱོགས་ལ་ཡ་གདན་ས་ཆེན་པོ་བཞི་ཞེས་ཕུར་ལྕོག་ངག་དབང་བྱམས་པ་མཆོག་གི་གསུང་གི་ནང་དུ་གསུང་གསལ་གསུང་ནང་གསལ་བ་ནང་བཞིན་ཨ་ནི་གཅིག་གི་གདན་ས་བཀྲ་ཤིས་ལྷུན་པོ་དེའི་ནང་ཚན་གདན་ས་བཀྲ་ཤིས་ལྷུན་པོ་ཆ་བཞག་པ་ཡིན་ན་འཛམ་གླིང་སྤྱི་ཡི་གཅེས་ནོར་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་དེ་དག་ཅིག་གི་དུས་འགྱུར་བྱུང་བ་དང་མ་བྱུང་བའི་ད་ཕྱོགས་བསྡོམས་ནས་ཞུས་པ་ཡིན་ན་ཨ་ནི་དེ་ལ་ཡ་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ། དེའི་ནང་ནས་ལྷག་པར་དུ་ནང་དོན་རིག་པའི་གཞུང་ལུགས་ལ་ཡ་ཨ་ནི་གཅིག་གསན་བསམ་སློབ་གཉེར་དང་དེའི་ནང་ནས་མཚན་རྟགས་ཀ་ཆེན་དང་གི་མཚན་རྟགས་ཐུན་མོང་མ་ཡིན་པའི་གི་གནང་སྲོལ་ཕྱག་སྲོལ་ཡོད་པ་དང་དེ་ག་ནང་བཞིན་དེའི་ཐོག་ལ་ཡ་གང་མི་མཛད་པའི་གི་འདུག་ཚོ་གནང་དང་གནང་བཞིན་པ་དེ་ལ་ཡ་སློབ་གཉེར་གནང་མཁན་གྱི་ཆ་ནས་ཞུས་པ་ཡིན་ན་གཅིག་མདོ་དབུས་ཁམས་གསུམ་དང་ཆེན་པོ་ཧོར་གྱི་ཡུལ་དེ་ག་ནང་བཞིན་ཨ་ནི་གཅིག་ཧི་མ་ལ་ཡ་ཨ་ནི་གཅིག་ལ་དྭགས་སྤི་ཏི་ཁུ་ནུ་གཙོས་པའི་གི་ཨ་ནི་གཅིག་གི་སྐྱེ་བོ་བསམ་གྱིས་མི་ཁྱབ་པ་མང་པོ་གཅིག་སློབ་གཉེར་གནང་བྱས་ཨ་ནི་དེའི་ཐོག་ནས་ཨ་ནི་གཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བའི་གི་ཨ་ནི་མཁས་པ་ནམ་མཁའི་སྐར་ཚོགས་ལྟ་བུ་བྱུང་དང་འབྱུང་བཞིན་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ནས་ད་ང་རང་ཚོ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ཆ་བཞག་པ་ཡིན་ན་དུས་འགྱུར་བྱུང་བའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བརྩེ་བ་ཆེན་པོའི་གི་ཨ་ནི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་འདི་ཉིད་དབུ་ཚུགས་པ་དང་དེ་ག་ནང་བཞིན་དེ་ལ་ཡ་ད་གཅིག་གི་ང་རང་ཚོ་དུས་འགྱུར་བྱུང་བའི་རྗེས་སུ་ཨ་ནི་གཅིག་རྒྱུ་མཚན་དགོས་པ་རྒྱུ་མཚན་དུ་མའི་དབང་གིས་ཨ་ནི་ང་རང་ཚོ་བོད་ནས་ཕེབས་མཁན་ཉུང་ཤས་ཅིག་མ་གཏོགས་བྱུང་ཡོད་མ་རེད་དེ། ཡིན་ན་ཡང་ད་ལྟའི་ཆ་ལ་ཡ་ཨ་ནི་གཅིག་ཧི་མ་ལ་ཡ་ནས་ཕེབས་པའི་གི་ཨ་ནི་གཅིག་གཙོ་བོ་གཅིག་ང་རང་ཚོ་ཧི་མ་ལ་ཡ་དེ་གདན་ས་བཀྲ་ཤིས་ལྷུན་པོ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ། དེ་ཡང་གཙོ་བོ་ག་རེ་ཟེར་ན་རྗེ་དགེ་འདུན་གྲུབ་པ་མཆོག་གིས་བཀྲ་ཤིས་ལྷུན་པོ་དང་པོ་ཐོག་མར་ཕྱག་བཏབ་པའི་སྐབས་སུ་ཧོར་མི་བདུན་ཞེས་བྱས་ཧི་མ་ལ་ཡ་ནས་ཕེབས་པའི་གི་འོ་དེ་འདྲའི་གི་ཐོག་མར་ཕྱག་བཏབ་པའི་སྐབས་སུ་ནས་བཟུང་བྱས་དམིགས་བསལ་གྱི་ཧི་མ་ལ་ཡ་དང་འབྲེལ་བ་ཡོད་བསྡད་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ཡང་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོའི་གི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་གི་ད་ཅིག་སློབ་གཉེར་གནང་ཕྱོགས་རེད། ད་གང་ཅིའི་ཐོག་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། བསླབ་པ་སློབ་གཉེར་རེད། གསན་བསམ་དང་གང་ཅིའི་ཐོག་ལ་ཡ་ཕུན་སུམ་ཚོགས་པ་ཨ་ནི་ཡར་རྒྱས་འགྲོ་དང་འགྲོ་བཞིན་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་དེ་འདྲས་ཀྱི་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོའི་གི་བོད་འཛམ་གླིང་སྤྱི་ཡི་གཅེས་ནོར་བོད་ཀྱི་ཆོས་དང་རིག་གཞུང་ལ་སོགས་པ་མི་ཉམས་རྒྱུན་འཛིན་དང་དེ་འདྲས་ཀྱི་འཛིན་སྐྱོང་གནང་གི་ཡོད་པ་ཡིན་ཙང་དེའི་ཐོག་ནས་ཞུས་པ་ཡིན་ན་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོའི་གི་ད་བསྟན་པའི་བདག་པོ་ཟེར་ནས་རྒྱལ་བ་ཡབ་སྲས་གཉིས་ཆགས་བསྡད་ཡོད་པ་ཡིན་ཙང་དེའི་ཆ་ནས་ཀྱང་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་དང་། ད་དེ་འདྲའི་གི་ཐོག་ནས་རྒྱུ་མཚན་ད་མང་པོ་ཞེ་པོ་ཅིག་ཡོད་རེད་དེ། མདོར་བསྡུས་ནས་ཞུས་པ་ཡིན་ན་དེ་ལ་སོགས་པའི་རྒྱུ་མཚན་སྣ་མང་ཅིག་གི་ཐོག་ནས་ཨ་ནི་ཅིག་གི་དགེ་ཆོས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཨ་ནི་ཅིག་གི་ཇི་ཙམ་གལ་གནད་ཆེན་པོ་ཡིན་པ་དེ་ར་སྤྲོད་ཐུབ་པ་ཅིག་དང་། དེ་ག་ནང་བཞིན་མཐའ་དོན་དེ་ལ་ཡ་ཨ་ནི་ཅིག་ང་རང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་གྱི་ཐོག་ལ་ཡ་ཨ་ནི་རང་གཞུང་དབུས་བོད་མིའི་སྒྲིག་འཛུགས་དང་དེ་ག་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་ག་ནང་བཞིན་ཨ་རི་དང་ད་དེ་ནས་སུད་སི་དང་ཨི་ཊ་ལི་དང་འཇར་མ་ནི་ཨ་ནི་དེ་ག་ནང་བཞིན་ཨ་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་དང་ད་དེ་ག་ནང་བཞིན་ཨ་ནི་གཅིག་གི་ང་རང་ཚོ་གི་ཨ་རིའི་ཆོས་དད་རང་དབང་ལྷན་ཚོགས་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཨ་ནི་ཅིག་Human Rights ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྒྱ་ནག་གི་སྡེ་ཚན་འགན་འཛིན་མི་ཚ་ག་ས་སྐུ་ཞབས་སོ་ཕི་ལ་སོགས་པའི་གི་ཨ་ནི་ཅིག་ང་ཚོ་དེ་ལ་ཡ་ད་ལྟ་བར་དུ་དཔེ་མི་སྲིད་པའི་གི་ད་ངས་འདི་ནང་ལ་ཡ་མཚན་འཁོད་པ་དང་མ་འཁོད་པ་མང་པོ་ཞིག་ཡོང་གི་ཡོད་རེད། དེ་དག་ཚང་མས་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ཡ་ཨ་ནི་ཅིག་གི་དངོས་ཤུགས་བརྒྱུད་གསུམ་ནས་འབད་བརྩོན་དུ་མ་གནང་ཡོད་རེད། དེ་དག་གནང་བ་ལ་ཡ་གཞིས་བྱེས་གཉིས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་ཚབ་ཞུས་བྱས་ཨ་ནི་ཅིག་གི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་དང་ད་དུང་མུ་མཐུད་ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཉིད་ལེགས་གྲུབ་མ་བྱུང་གི་བར་དུ་ཨ་ནི་ཅིག་གི་རྒྱལ་བའི་ད་ཅིག་གི་མགྱོགས་མྱུར་དུ་བཙོན་གྲོལ་ཐོབ་ནས་རྒྱལ་བའི་ཐུགས་དགོངས་ཇི་བཞིན་ཅིག་བསླབ་པ་སློབ་གཉེར་དང་ཨ་ནི་བསྟན་པ་སྤྱི་དང་ཨ་ནི་འཛམ་གླིང་སྤྱི་ལ་ཡ་འགྲོ་བ་ལ་ཨ་ནི་ཕན་ཐོགས་ཡོང་ཡ་དང་བོད་མི་མང་གི་ཨ་ནི་ཅིག་གི་རེ་བ་དང་མངོན་འདོད་ཡོད་པ་ནང་བཞིན་དེ་ལ་ཡ་དབུ་ཁྲིད་གནང་ཐུབ་ཡ་ཅིག་ལ་ཡ་ཨ་ནི་ཅིག་སྒོ་ཀུན་ནས་འབད་བརྩོན་དུ་མ་མུ་མཐུད་ནས་ལྷོད་གཡེང་མེད་པའི་ཐོག་ནས་ཅིག་གི་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་གནང་རོགས་གནང་ཟེར་བྱས་བྱས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་འདྲ་ཅིག་གི་ཐོག་ནས་མཚམས་བཞག་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་རིན་པོ་ཆེ། དེ་ནས་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་ཐོག་ལ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་ངོས་ནས་ཨ་ནི་ཞུ་གཏུག་གནང་ལ་རོབ་ཙམ་ཞིག་གསུང་རོགས་གནང་ཞུ་གི་ཡིན། རྒན་བསྟན་འཛིན་རྡོ་རྗེ་ལགས། དཔལ་ལྡན་མི་རྗེ་སྐུ་ངོ་སྲིད་སྐྱོང་མཆོག་ད་ག་ནང་བཞིན་བྱེས་ཀྱི་གདན་ས་ཆེན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་རིན་པོ་ཆེ་དབུས་པའི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ། ད་ག་ནང་བཞིན་སྤྱི་འཐུས་ལས་ཁུངས་ཀྱི་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་གྱི་ཚོགས་གཙོ་གཞོན་པ་སྐུ་ངོ་བུ་ཆུང་ཚེ་རིང་ལགས་དང་མདོ་འཛིན་པ་བསྟན་འཛིན་འཆི་མེད་ལགས། བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཡོངས་ལ་ཡང་ངེད་ཀྱིས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཅིག་དེ་རིང་ང་འདིར་བཅར་ཡ་འདི་ད་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་གཙོ་ཟུར་པ་དང་འགན་འཛིན་ཟུར་པ་ཡིན་པའི་ཆ་ནས་ད་སྒེར་གྱི་ངོས་ནས་བཅར་བཞག་པ་ཅིག་རེད། ཉི་མ་ཁ་ཤས་སྔོན་ནས་ངེད་ཀྱི་ལོ་བཞི་གི་ད་དང་བླངས་ཞབས་ཞུ་འདི་ལེགས་པར་འགྲུབ་པ་ཅིག་རེད། བྱས་ཙང་ད་འདི་ལོ་4་རིང་ལ་ཡ་ད་ངས་ཐེངས་མང་པོ་ཞུས་ཚར་བ་རེད། ཨ་ནི་ང་ཚོ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་གཙོ་དང་འགན་འཛིན་ཡིན་པའི་སྐབས་ལ་ཡ་ང་ཚོའི་དམིགས་བསལ་གྱི་ལས་འགུལ་ཆེན་པོ་ཅིག་ག་རེ་ཟེར་དུས་སྒང་ལ་ཡ་བསམ་བློའི་རང་དབང་མེད་པའི་བཙོན་པ། Prisoners of Conscience གི་ལས་འགུལ་ཅིག་ངེས་པར་དུ་ཁྲིམས་འཆར་གྱི་ཐོག་ནས་སྤེལ་དགོས་ཀྱི་ཡོད་རེད། འདིའི་འོག་ནས་བོད་ནང་ལ་ཡ་བསམ་བློའི་རང་དབང་མེད་པའི་བཙོན་པ་ཁྲི་ཕྲག་མང་པོ་ཡོད་པའི་ནང་ནས། ད་ངེད་ཀྱི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དམིགས་བསལ་གྱིས་གཅེས་སྐྱོང་ཞུས་བྱས། ད་ངེད་ཀྱི་ལས་འགུལ་རབ་དང་རིམ་པ་བཀྲབས་པ་མེད་ན་མ་གཞི་ད་བཀྲབས་པ་རེད་ལ་རེད་བ། གྲོས་ཚོགས་ཀྱི་ཐོག་ལ་ཡ་བོད་ཐོག་ལ་ཡ་ཉན་ཞིབ་བྱེད་ག་ཤོག་ཟེར་དུས་སྒང་ལ་ཡ་པཎ་ཆེན་རིན་པོ་ཆེ་གནད་དོན་སྐོར་ལ་ཡ་ཤུགས་ཆེན་པོ་ཞུས་ཡོད་རེད། ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་ག་དུས་ཡིན་པ་ཡིན་ནའི་ཨ་ནི་འཚམས་འདྲི་དང་ངས་གསོལ་འདེབས་མང་པོ་ཞུས་ཡོད་རེད། དེ་མེད་པའི་དམིགས་བསལ་ལས་འགུལ་མི་སྣ་ཆེ་ཁག་ག་ཚོད་མཇལ་བ་ཡིན་པ་ཡིན་ནའི་ངས་ཀྱིས་ད་གང་ལས་མེད་པ་འདི་ཞུས་ཀྱི་འདུག་ཟེར། རྣམ་པ་ཚོ་ཐུགས་བཞེད་གནང་བ་ཡིན་ན་2016་ནས་ད་2020་བར་དུ་ལ་ཡ་ངས་ཀྱིས་ག་རེ་ཟེར་དགོས་རེད། ད་ཁྱི་སེང་ཆུང་ལ་ཡ་སེང་གེ་མིང་བཏགས་བྱས་ཕ་གིར་བཞག་ཡོད་ཙང་ང་ཚོའི་གི་ལོ་རེ་རེ་གི་སྲིད་བྱུས་ལམ་སྟོན་སྙན་ཐོ་འདིའི་ནང་ལ་ཡ་བོད་དང་འབྲེལ་བའི་གི་ཆོས་དད་རང་དབང་གནད་དོན་སྐོར་ལ་པཎ་ཆེན་ཀུན་གཟིགས་རིན་པོ་ཆེ་གི་གནད་དོན་སྐོར་ལ་ཡ་ཤུགས་ཆེན་པོ་བྱས་ང་ཚོས་གི་སློབ་སྟོན་ཕུལ་ཡོད་རེད། བྱས་ཙང་ད་ང་ཚོ་ཕྱོགས་ཡོངས་ནས་གཟིགས་པ་ཡིན་པ་ཡིན་ན་ད་དུས་ཚོད་ཞེ་དྲག་མེད་ཙང་ངས་འདི་རྡོག་རྡོག་ཅིག་ཞུས་ཞུ་དེ་དྲི་བ་དྲིས་ལན་ཡིན་ན་ཡག་པོ་རེད་བ། དེ་ནས་ད་རྒྱལ་སྤྱིའི་གི་ཨ་ནི་ག་སོགས་ར་བྱིས་པའི་གི་ཨ་ནི་ཐོབ་ཐང་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་རྦད་དེ་བཙན་དབང་འོག་ལ་ཡ་གར་སོང་ཆ་མེད་བཏང་བའི་གི་ལས་དོན་རུ་ཁག་གི་གཞི་བཟུང་ཡིན་པ་ཡིན་ནའི་རེད། ཁྲིམས་གཞི་ག་པར་བལྟས་པ་ཡིན་པ་ཡིན་ནའི་རྒྱ་ནག་གཞུང་གི་བྱ་སྤྱོད་དེ་མ་འོས་པ་དང་ཨ་ནི་ཤིན་ཏུ་ཚབས་ཆེན་དང་མ་རབས་དང་ཐ་ཤལ་དང་འདི་འདྲའི་གི་གནད་དོན་ཅིག་ཆགས་བསྡད་ཡོད་ལ་རེད་བ། བྱས་ཙང་འགྲོ་བ་མིའི་ཐོབ་ཐང་གང་གའི་ནང་ནས་གཞི་རྩའི་ཐོབ་ཐང་ཆེ་ཤོས་འདི་ཨ་ནི་མི་སོ་སོ་ལ་ཡང་ཆོས་དད་རང་དབང་གི་ཐོབ་ཐང་དེ་རེད། ཐོབ་ཐང་འདི་མེད་པ་ཡིན་ན་ཐོབ་ཐང་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་ལ་སོགས་པ་ཐོབ་ཐང་གང་ག་མར་དེ་བཞིན་འགྲོ་གི་ཡོད་རེད་བ། འདི་འདྲ་སོང་ཙང་ང་ཚོ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་གཞི་རྩ་བཟུང་ས་འདི་ཨ་ནི་རྒྱལ་སྤྱིའི་གི་ཨ་ནི་ག་རེ་ཟེར་དགོས་རེད། འགྲོ་བ་མིའི་ཐོབ་ཐང་གི་ཡོངས་གྲགས་གསལ་བསྒྲགས་ཀྱི་དོན་ཚན་18་སྒང་ལ་ཡང་གཞི་བཞག་ནས་ཨ་ནི་འཛམ་གླིང་ག་པར་ཡོད་པ་ཡིན་ནའི་མི་རེ་ངོ་རེ་ལ་ཡང་སོ་སོས་ཀྱི་ཡིད་ཆེས་བྱེད་ས་དད་མོས་བྱེད་ས་ག་རེ་ཡིན་འདི་ཐོབ་ཐང་དེ་ཡོད་རེད། འདི་བརྩི་བཀུར་ཞུ་དགོས་རེད། ད་ལྟ་འདི་འདྲ་སོང་ཙང་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཁོ་གའི་གནད་དོན་ཡིན་པ་ཡིན་ནའི་རེད། ཁོ་ཚོས་རྡོག་རོལ་བཏང་བ་རེད། ཨ་ནི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་འདི་ད་ག་ཚོད་ར་བཀའ་མོལ་འདུག་ཁ་ཐུག་ཞུས་པ་ནི་མི་སྒེར་ཅིག་མ་རེད། ད་འདི་བོད་ཀྱི་ད་ལྟ་མཁན་རིན་པོ་ཆེ་དང་སྐུ་ངོ་སྲིད་སྐྱོང་དང་ཚང་མས་གསུངས་པ་ལྟར་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ནཱ་ལེནྡྲ་པཎ་གྲུབ་17་ནས་བརྒྱུད་པའི་བོད་ཀྱི་ནང་བསྟན་ནང་ལ་ཡང་ཧ་ལས་པའི་གི་གལ་འགངས་ཆེ་བ་དང་རྒྱལ་བ་ཡབ་སྲས་གཉིས་རེད་བ། གནམ་ལ་ཉི་ཟླ་གཉིས་དང་ཨ་ནི་ས་ལ་རྒྱལ་བ་རྣམ་གཉིས་གསུངས་པ་ནང་བཞིན་གྱི་འདི་གནད་དོན་དེ་རེད། འདི་འདྲ་སོང་ཙང་ད་ངས་གི་ག་རེ་ཞུ་དགོས་ཟེར་དུས་སྒང་ལ་ཡ་ཨ་ནི་ཨ་རིའི་གི་ཨ་ནི་འདི་རེད་བ། ང་ཚོའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཁྲིམས་འཆར་གཞིར་བཟུང་གི་ཐོག་ནས་ད་ཐབས་ཇུས་མང་པོ་ཡོད་རེད། ད་བཀའ་མོལ་མང་པོ་གནང་གི་འདུག་འཛམ་གླིང་ཡོངས་ཀྱི་ད་ལྟ་ང་རང་ཚོ་གཟིགས་བསྡད་ཡ་དེ་རེད། གྲོས་ཚོགས་འཐུས་མི་ལ་སོགས་པ་ཚང་མས་རེད་བ། གདོང་ཁ་གཅིག་སྒྲིལ་གནང་གི་འདུག་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ད་བཀའ་མོལ་གནང་ཡ་འདི་ད་ཡག་པོ་འདུག་སྟེ། ད་གོམ་བགྲོད་གནང་རོགས་གནང་། ཕྱག་ལས་གནང་རོགས་གནང་ཟེར་བ། ཕྱག་ལས་མཁས་པ་གནང་རོགས་གནང་། ད་ང་ཚོས་ཨ་རིའི་སྲིད་གཞུང་ལ་ག་རེ་ཞུ་དགོས་ཟེར་དུས་སྒང་ལ་ཡ། Global Magnitsky Accountability Act གི་འོག་ནས་ད་ཁྲིམས་གཞི་བསྡམ་ཡ་ཡོད་རེད། ཁྲིམས་གཞི་བསྡམ་རོགས་གནང་ལ་རེད་བ། དེ་འདི་འདྲའི་ཐོག་ཤུགས་ཆེན་པོ་ཞུ་དགོས་རེད། ཨ་ནི་ཁ་སང་ཉེ་ཆར་རང་རྣམ་པ་ཚོ་ཐུགས་ཞིབ་གནང་བ་ཡིན་པ་ཡིན་ན། ཨ་ནི་ཨ་རིའི་འཛིན་སྐྱོང་གི་རྒྱལ་སྤྱིའི་ཆོས་དད་རང་དབང་གི་དོན་གཅོད་སྐུ་ངོ་སེམ་བྷྲའུན་བེག་གིས་དེའི་ཐོག་ལ་ཡང་པཎ་ཆེན་རིན་པོ་ཆེ་སྐོར་ལ་ཞེ་དྲག་ཤུགས་ཆེན་པོ་གསུངས་ཡོད་རེད་བ། ད་གནང་ཡས་ཀྱི་དུས་ལ་བབ་ལ་ཡོད་རེད་མ་གཏོགས་གཅིག་གིས་བཀའ་མོལ་གནང་ཡས་གཅིག་པོ་གཅིག་གིས་ཁུངས་འཁྱོལ་ཡས་གང་ཡང་ཡོད་མ་རེད་བ། དེ་འདྲ་སོང་ཙང་རྒྱ་མི་ཁོ་རང་ཚོས་ཚིག་བེད་སྤྱོད་བྱས་པ་དེ་ཁྱེད་རང་ཚོའི་བྱེད་སྟངས་དེ་རེད་བ། ཆེས་གདུག་རྩུབ། ཆེས་ཀླ་ཀློ། ཆེས་མ་རབས། ཆེས་ཐ་ཤལ་རེད་བ། འདི་འདྲའི་གི་གནད་དོན་ཞིག་རེད། ད་རྒྱ་མི་ཁོ་རང་ཚོ་ག་ཚོད་འོན་པ་རེ་ཅིག་མེད་པ་ཡིན་ན་གོ་དགོས་ཡ་གི་གནས་ཚུལ་ཡིན། ལོང་བ་རེ་ཅིག་མེད་པ་ཡིན་ན་མཐོང་དགོས་ཡ་གནས་ཚུལ་ཅིག་རེད། ངས་ད་ལྟ་བར་དུ་ལ་ཡ་ཨ་ནི་འཛམ་གླིང་སྟོབས་ལྡན་འདི་གི་རེད་བ། གཅིག་གི་གཉིས་ནས་ང་ཚོས་འབོད་སྐུལ་ད་ག་རེ་ཞུས་པ་རེད། ད་ཡིན་ན་དཔལ་ལྡན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་ཡིན་ན་གཟུགས་མཐོང་རླུང་འཕྲིན་གྱི་སྐྱོན་སྐུ་འཚོ་བཞུགས་ཡིན་ཅིག་བསྟན་དང་ད། ག་ཚོད་ནས་འབད་དགོས་ཀྱི་རེད་ལ་རེད་བ། བྱས་ཙང་ཁ་སང་འདི་འདྲའི་བྱས་ནས་ཁུངས་འཁྱོལ་ཡ་གང་ཡང་ཡོད་མ་རེད། དེང་སང་ཏོག་དབྱིབས་ཀྱི་གནས་ཚུལ་ལ་བསམ་ནས་འཛམ་བུ་གླིང་ཡོངས་ལ་ཡ་རྒྱ་ནག་ལ་ཡ་ཡིད་ཆེས་བྱས་ཏེ་བརླག་འགྲོ་གི་རེད་བ། ད་ཁོ་རང་ཚོ་དངོས་གནས་དྲང་གནས་ཡ་རབས་སྤྱོད་བཟང་མི་རབས་ཅིག་ཡིན་པ་ཡིན་ན་སྨྲ་ཤེས་དོན་གོ་མིའི་མཚན་ཉིད་རེད་བ། བྱས་ཙང་འདི་གཟབ་གཟབ་གནང་བྱས་ཨ་ནི་ང་ཚོ་ལ་ཡ་ཉན་བྱས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཐའ་མ་ཉིད་དུ་གློད་གྲོལ་བཏང་རོགས་གནང་ཞེས་ད་དམིགས་བསལ་ད་ག་ཞུས་བྱས་མཚམས་བཞག་གི་ཡིན། བུ་ཆུང་ཚེ། རྒྱལ་སྤྱིའི་སྤྱི་ཚོགས་པཎ་ཆེན་དགེ་འདུན་ཆོས་ཉི་མ་མཆོག་གི་གནད་དོན་སྐོར་ལ་རོབ་ཙམ་ཞུ་རོགས་གནང་། གསུང་རོགས་གནང་ཞུ་གི་ཡིན། བུ་ཆུང་ལགས། ལགས་སོ། ངས་དེ་སྡེ་ཚན་གཉིས་ཐོག་ནས་དབྱེ་བ་དཔྱད་ཅིག་ཞུ་གི་ཡིན། དང་པོ་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་པཎ་ཆེན་རིན་པོ་ཆེ་དང་བོད་ཀྱི་གནད་དོན་དེ་ག་རེ་མཚོན་གྱི་ཡོད་མེད་གཅིག་དང་། གཉིས་པ་དེ་ལ་པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་དགོངས་པ་བཞེས་ཕྱོགས་ག་འདྲ་ཡིན་མེད། ད་འདི་གོང་དུ་གསུང་མཁན་ཁོ་རང་ཚོ་གི་གནད་དོན་འགའ་ཤས་འདིའི་ནང་མཉམ་དུ་འདྲེས་ཡོང་གི་རེད། འདི་ནས་ངས་ཅིག་དབྱེ་བ་དཔྱད་ཐུབ་ཡ་ཐབས་ཤེས་བྱེད་ཀྱི་ཡིན། དང་པོ་དེ་ལ་པཎ་ཆེན་རིན་པོ་ཆེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་བོད་སྤྱི་ཡོངས་ཀྱི་གནད་དོན་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་མཚོན་གྱི་ཡོད་པ་ཅིག་ཆགས་ཀྱི་ཡོད། དང་པོ་དེ་ལ་བོད་སྤྱི་ཡོངས་རྒྱ་ནག་གཞུང་གིས་ བཙན་འཕྲོག་བྱས་པ་དང་རང་དབང་མེད་པ་བཟོ་བ་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་རང་དབང་སྐུ་སྒེར་གྱི་རང་དབང་མེད་པ་ཅིག་བཟོས་པ་ཅིག་རྒྱ་ནག་གཞུང་ཆགས་བསྡད་ཡིན་དུས་འབྲེལ་བ་བོད་གནད་དོན་འདི་དང་མཚུངས་དགོས། གཉིས་པ་དེ་ལ་བོད་སྤྱི་ཡོངས་དང་བོད་མི་སྤྱི་ཡོངས་ཀྱི་ཆོས་དད་རང་མོས་དེ་འཕྲོག་པ་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་སྒེར་གྱི་ཆོས་དད་རང་མོས་དེ་མེད་པ་བཟོས་པ་དེ་གཅིག་བོད་ཀྱི་གནད་དོན་ཤུགས་ཆེ་ཞིག་ཆགས་འདུག་གསུམ་པ་དེ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་མི་སེར་གཞན་ལྷག་པར་དུ་རྒྱ་རིགས་མང་པོ་ཅིག་དང་མ་འདྲ་བར་བོད་ནང་ལོགས་བོད་མི་ཚོ་ལ་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ཤིག་གཏན་འབེབས་བྱས་བྱས་ཐོབ་ཐང་མང་པོ་ཞིག་ཅིག་མེད་པ་བཟོས་པ་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་སྒེར་གྱི་ཐོབ་ཐང་མང་པོ་ཞིག་སྨྲ་བརྗོད་རང་དབང་། འགྲོ་སྐྱོད་རང་དབང་། སློབ་གསོའི་རང་དབང་། ཆོས་དད་རང་དབང་ལ་སོགས་པ་རང་དབང་མང་པོ་ཞེ་པོ་ཅིག་རྒྱ་ནག་གཞུང་གིས་འཕྲོག་པ་ཡིན་ཙང་འདི་ཁོང་གི་གནད་དོན་འདི་ཚོའི་ཐོག་ནས་པཎ་ཆེན་རིན་པོ་ཆེའི་གནད་དོན་འདི་བོད་སྤྱིའི་གི་གནད་དོན་དང་མཚོན་གྱི་ཡོད་པ་དེ་རེ་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་ཅིག་དང་། ད་སྡེ་ཚན་གཉིས་པ་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་འདིའི་ཐོག་ལ་དགོངས་པ་བཞེས་ཕྱོགས་གང་འདྲ་ཡོད་རེད་ཞུས་པ་ཡིན། ད་དེ་གཞུང་དང་མཉམ་འབྲེལ་རྒྱལ་ཚོགས་གཉིས་ཀའི་ཐོག་ནས་ད་ཅི་གོང་དུ་བཀའ་མོལ་གནང་བའི་ཁོང་ཚོ་འགའ་ཤས་ཅིག་ད་ལྟ་བཀའ་གནང་བ་ནང་བཞིན་ཆགས་བསྡད་ཡོད། དང་པོ་དེ་ཐོག་མ་ཉིད་ནས་1995་ཆུང་སྲིད་རིན་པོ་ཆེ་ཅིག་རྒྱ་ནག་གཞུང་གི་བཙན་འོག་འདི་ཅིག་ཉར་བའི་དུས་སྐབས་ལ་ཁོང་སྐུ་ན་ཆུང་དུས་ཡིན་པའི་རྐྱེན་གྱིས་བྱིས་པའི་ཐོབ་ཐང་གི་སྡེ་ཚན་འོག་ནས་འཛམ་བུ་གླིང་གི་རྒྱལ་ཁབ་ཁག་ནས་དགོངས་པ་བཞེས་གནང་བ་འདིའི་རྐྱེན་པས་ད་ལྟ་ཡིན་མིན་ན་ཁོང་འཛམ་བུ་གླིང་གི་ཅིག་ཆབ་སྲིད་བཙོན་པ་སྐུ་ན་ཆུང་ཤོས་ཟེར་ཡ་དེ་ཞུ་དགོས་ལོ་རྒྱུས་ཐོག་གནས་དགོས་ཡ་དེ་འདི་འདྲ་བཟོ་ཅིག་ཆགས་ཏེ། གཉིས་པ་འདི་ལ་ད་ང་ཚོ་ད་ལྟ་བཀའ་མོལ་གནང་བ་ནང་བཞིན་ཆོས་དད་རང་མོས་ཀྱི་གནད་དོན་འདིའི་ཐོག་ལ་ད་འཛམ་བུ་གླིང་ཐོག་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་བོད་མིའི་ཆོས་དད་རང་མོས་དང་འབྲེལ་བ་ཆགས་པ་ཡིན་ཙང་འདི་དེ་ཅིག་གླེང་བ་ཅིག་ཆགས་འདུག་གསུམ་པ་འདི་ལ་ད་དང་བླངས་མེད་པའི་ཐད་ནས་གར་སོང་ཆ་མེད་ཞུ་ཡ་ཚོ་སོ་སོའི་རང་དབང་སོ་སོའི་འདོད་པ་མེད་པའི་ཐོག་ནས་གར་སོང་ཆ་མེད་འདི་འཛམ་གླིང་གི་ཁྲིམས་དང་འགྲོ་ལུགས་ཐོག་ནས་གནད་འགག་ཆེན་པོ་ཞེ་པོ་ཆགས། གནད་དོན་འདི་ཚོའི་ཐོག་ནས་འཛམ་བུ་གླིང་རྒྱལ་ཁབ་ཁག་དང་མཉམ་འབྲེལ་རྒྱལ་ཚོགས་ཁག་གི་སྡེ་ཚན་ནས། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་དེ་ཡར་བླངས་བཞག་པ་འདི་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་རང་ཡིན་ན་དཔེར་ན་ཡ། གནས་ཚུལ་འདི་ཚོ་བླངས་པའི་རྐྱེན་གྱིས་རྒྱ་ནག་གཞུང་གིས་ད་ལྟ་བར་དུ་དངོས་སུ་ད་ལན་སྤྲད་པ་དེ་1996་ལོར་ཐོག་མ་བྱིས་པའི་ཐོབ་ཐང་གི་ཚོགས་ཆུང་ལ་ཅིག་ཐོག་མ་ཅིག་གནས་ཚུལ་འདི་ཞུ། རྒྱལ་ཁབ་ཁག་གཉིས་ཀྱི་སྐུ་ཚབ་ཀྱིས་བླངས་བཞག་པ་ཆགས་ཏེ་དེ་དུས་རྒྱ་ནག་གཞུང་གིས་ལན་ཅིག་སྤྲད། དེའི་སྐབས་ལ་ག་རེ་ཞུ། རྒྱ་ནག་གཞུང་ག་རེ་འགྲེལ་བཤད་བརྒྱབ་པ་རེད་ཞུས་པས་ན། ཁོང་གི་ཡབ་ཡུམ་གཉིས་ཀྱི་ཆིངས་ཡིག་གི་ད་ཅིག་ད་མི་སྣ་སྡུག་ཅན་ཞུ་མ་རེད། དེ་ཚོས་ཀྱི་བཙན་འོག་ལ་ཁྲིད་ཡ་ཉེན་ཁ་འདུག་འདི་འདྲ་ཡིན་དུས་སྲུང་སྐྱོབ་གནང་རོགས་བྱེད་གསུང་གི་འདུག་འདི་འདྲ་བྱས་བྱས་ང་ཚོས་སྲུང་སྐྱོབ་བྱེད་ཀྱི་ཡོད་ཟེར་ཁོ་ཚོས་ལན་ཞིག་བྱས། ད་གཉིས་པ་དེ་2007་ལོ་ལ་ཅིག་ཆོས་དད་རང་མོས་ཀྱི་ད་དམིགས་བསལ་སྐུ་ཚབ་པ་ཀི་སི་ཐན་ཡིན་པའི་ཁོང་གི་ཅང་ཁོང་གིས་བཀའ་འདྲི་ཞུས་པའི་སྐབས་ལ་རྒྱ་ནག་གཞུང་གིས་ལན་སྐྱོན་ཡ་ལ་ད་ལྟ་ཅིག་ཁོང་སྣང་དག་མེད་སྐུ་གཟུགས་སྣང་དག་མེད་སློབ་སྦྱོང་གནང་བཞིན་པ་ཡིན་སློབ་གྲྭ་ནང་ལ་ཕེབས་བཞིན་པ་ཡིན་དེ་འདྲ་ར་ཅིག་གསུངས་བྱས་འདི་བཞག 2015་ལ་རྒྱ་ནག་གཞུང་གིས་ད་བོད་རང་སྐྱོང་ལྗོངས་ཟེར་ཡ་འདིའི་གི་སྐུ་ཚབ་ཅིག་ནོར་བུ་དོན་གྲུབ་ལགས་ཁོང་གིས་པཎ་ཆེན་རིན་པོ་ཆེའི་གནད་དོན་སྐོར་ལ་འགྲེལ་བཤད་ཅིག་བརྒྱབ། རྒྱ་ནག་གཞུང་ད་འགྲེལ་བཤད་འདི་འདྲ་ལྟ་བུ་འགའ་ཤས་ཅིག་མ་གཏོགས་དེ་མིན་གལ་དགོས་ཅིག་གནང་ཐུབ་ཀྱི་མ་རེད། ད་དེ་འདྲ་ཡིན་དུས་ད་ང་ཚོས་ཀྱི་དཔེར་ན་སེམས་འཚབ་བྱེད་དགོས་པ་གཉིས་ཅིག་ཆགས་ཀྱི་འདུག་གཅིག་དེ་ད་ལྟ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་གི་ད་ལོའི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་ཉིན་མོའི་གི་ཅིག་གསུང་འཕྲིན་ནང་ལ་གཅིག་འདི་གསལ་པོ་བཟོས་གནང་འདུག་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་འགྲེལ་བརྗོད་དང་གང་ཡང་མེད་པ་ཡིན་དུས་ཁོང་སྐུ་ཚེ་འཚོ་བཞུགས་ཡིན་མིན་བཅས་ང་ཚོས་ད་ལྟ་ཧ་གོ་གི་མེད་པ་ཆགས་གནས་སྟངས་ཅིག་ཆགས་བསྡད་ཡོད། འདིའི་ཐོག་ལ་ཐུགས་འཚབ་ཡོད། དེའི་རྐྱེན་པས་གལ་ཏེ་གནས་སྟངས་འདི་འདྲ་ཅིག་མིན་ན་མ་འོངས་པའི་དགོངས་པ་བཞེས་ཕྱོགས་ག་འདྲ་ཡིན་མིན་ཐོག་ལ་ང་ཚོས་ཅིག་སེམས་འཚབ་བྱས་བྱས་བསམ་བློ་བཏང་དགོས་ཡ་ཅིག་ཆགས། སེམས་འཚབ་གཞན་དེ་ག་རེ་ཟེར། 2007་ལོ་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ལ་ལན་གནང་བའི་ནང་ལོགས་ལ་གསལ་བཤད་ཅིག་ག་རེ་གསུངས་འདུག་ཞུས་པ་ཡིན་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སློབ་སྦྱོང་གནང་བཞིན་པ་ཡིན། ཁོང་གིས་རྒྱ་ནག་གི་གནའ་བོའི་རིག་གཞུང་ཐོག་ལ་ཐུགས་སྣང་གནང་གི་འདུག་ཟེར་ཡ་ཅིག་དེ་འདྲས་ཅིག་འདུག་ད་ནང་ཆོས་སློབ་སྦྱོང་གནང་གི་འདུག་ཟེར་ཡ་ལ་དེ་ལ་སོགས་པ་དང་ཅིག་སོ་སོའི་བོད་མིའི་རིག་གཞུང་ཐོག་ལ་སློབ་སྦྱོང་གནང་གི་ཡོད་ཟེར་འདི་གལ་གསལ་བཤད་གལ་མི་འདུག་རྒྱ་ནག་གི་རིག་གཞུང་དེ་ལ་དེ་གནང་གི་འདུག་ཟེར་དུས་ད་དེ་ཅིག་ང་ཚོ་སེམས་འཚབ་བྱེད་དགོས་པ་འདིའི་རྐྱེན་པས་ག་རེ་བོད་ཀྱི་ཆོས་དེ་རྒྱ་ནག་ཆོས་བསྒྱུར་གྱི་ཡོད་པ་ཡིན་པ་ཡིན་ན། ཡང་ན་བོད་རྒྱ་ཡུལ་འགྲོ་གི་ཡོད་པ་ཡིན་ན། གང་ལྟར་དེ་ཚོའི་ཐོག་ལ་སེམས་འཚབ་གནང་དགོས། ད་མཐའ་མ་དེ་ལ་དེ་འདྲ་ཡིན་དུས་ང་ཚོས་ཀྱི་ཐབས་ཇུས་ཐོག་ནས་གཞན་པ་ད་ནམ་རྒྱུན་བཀའ་མོལ་གནང་མ་གནང་བ་ག་རེ་ཡོད་ཟེར་ན། ག་ཡང་ངས་ཁག་གཉིས་མཐོང་གི་འདུག་ཁག་གཅིག་དེ་ཐབས་ཇུས་ཐོག་ནས་ད་ལྟའི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་འདི་གི་རྒྱ་ནག་གཞུང་ལ་གོ་སྐབས་ཅིག་ཡིན་པ་ཅིག་ང་ཚོས་ཅིག་ཤུགས་ཆེ་བཟོ་ཐུབ་ཡ་འདི་མེད་པ་བྱུང་། གོ་སྐབས་ག་རེ་བྱས་ནས་ཞུས་པ་ཡིན་ན། འདས་པའི་ལོ་60་ནང་ལ་རྒྱ་ནག་གཞུང་གིས་བོད་བཙན་དབང་ལ་ཅིག་བཙན་འཕྲོག་བྱེད་ཐུབ་ཡོད་རེད། ད་བོད་མིའི་ཡིད་ཆེས་དེ་བློ་གཏད་དེ་རྒྱ་ནག་གཞུང་ལ་ད་ལྟ་སླེབས་ཐུབ་ཡོད་མ་རེད། སླེབས་ཐུབ་པ་བཟོ་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་གལ་ཏེ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་ལ་རྒྱ་ནག་གཞུང་གིས་ཅིག་སྲིད་བྱུས་འགྱུར་བ་ཕྱིན་པ་ཡིན་ན་ཤུགས་མ་གཏུགས་ཀྱིས་བོད་མིས་རྒྱ་ནག་གཞུང་ལ་ལྟ་ཕྱོགས་དེར་ཁྱད་པར་ཅིག་དང་བག་ཆགས་ཅིག་འགྲོ་གི་རེད་བསམ་པའི་ངའི་ཡིད་ཆེས་ཡོད། གཉིས་པ་དེ་ལ་རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་ད་པཎ་ཆེན་རིན་པོ་ཆེ་རྒྱལ་མཚན་ནོར་བུ་ལགས་ཤིག་ཁོང་ལ་ཡིན་ན་ངས་བསམ་པར་གོ་སྐབས་ཅིག་ཡོད་རེད་བསམ་གི་འདུག་གལ་ཏེ་ཁོང་གང་ཟག་ཁྱད་པར་ཅན་ཅིག་ཡིན་པ་དང་ཁོང་ད་རྒྱལ་མཚན་ནོར་བུ་ལགས་ཀྱིས་རྒྱལ་བ་ཡབ་སྲས་གཉིས་ཀྱི་འབྲེལ་བ་གི་ལོ་རྒྱུས་ཅིག་གཏིང་ཟབ་པོ་མཁྱེན་གྱི་ཡོད་པ་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་བོད་མིའི་ལོ་རྒྱུས་ཐོག་ནས་འབྲེལ་བ་དེ་ག་རེ་ཡིན་པ་ཅིག་མཁྱེན་བྱས་དགོངས་པ་བཞེས་ཐུབ་མཁན་ཅིག་ཡིན་པས་ན་ཁོང་གི་གནང་སྟངས་ཡིན་ནས་ཁྱད་པར་ཅིག་འགྲོ་ཆོག་པ་དང་འགྲོ་སྲིད་པ་དང་འགྲོ་དགོས་པ་ཅིག་ཆགས་དེའི་རྐྱེན་པས་མ་འོངས་པའི་ཁ་བཟང་ཕྱོགས་ཅིག་ལ་འགྲོ་ཐུབ་ཡས་ཀྱི་ཐབས་ཇུས་ཅིག་ཡོད་རེད་བསམ་གྱི་འདུག་དཔེར་ན་ད་ལྟའི་ང་ཚོ་བཀའ་མོལ་གནང་བསྡད་པའི་པཎ་ཆེན་སྐུ་ཕྲེང་10་པའི་སྐོར་ལ་ཆ་བཞག་པ་ཡིན་ན་ཐོག་མ་ཉིད་ལ་བོད་མིའི་སྤྱི་ཚོགས་ནང་ལ་100%་ཐམ་པ་ཚང་མས་གཟིགས་ཕྱོགས་གཅིག་ཡོད་མ་རེད། ཡིན་པས་ན་པཎ་ཆེན་སྐུ་ཕྲེང་10་པའི་གི་མཛད་པ་འཕྲིན་ལས་སྐྱོང་སྟངས་རྐྱེན་པས་མཐའ་མ་སྐུ་ཚེ་མ་ཟིན་པའི་སྐབས་ལ་བོད་མི་ཚང་མས་ཀྱི་ཁོང་ལ་ཡིད་ཆེས་བློས་འགེལ་བྱས་པ་དང་ཁོང་ལ་ཡིད་སྨོན་གནང་བྱས་པའི་གནད་དོན་འདི་འདྲ་ཆགས་འདུག་འདི་འདྲའི་ཐོག་ལ་ང་ཚོས་དགོངས་པ་བཞེས་ཡ་ཡོད་རེད་བསམ་གྱི་ངས་དེ་མཇུག་སྒྲིལ་གྱི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས། བུ་ཆུང་ལགས་ཐུགས་རྗེ་ཆེ། ད་ད་རིང་ང་ཚོ་དུས་ཚོད་རྐྱེན་པས་དྲི་བ་དྲིས་ལན་གྱི་ལས་རིམ་འདི་ང་ཚོ་ཡང་ན་མགྱོགས་པོ་བྱེད་དགོས་ས་རེད། ད་ངས་ད་ལྟ་རིན་པོ་ཆེ་མཆོག་ལ་མཁན་རིན་པོ་ཆེ་མཆོག་ལ་ངས་བཀའ་འདྲི་ཅིག་ཞུས་ན་བསམ་བྱུང་། ད་ལྟ་གཉན་འཕྲང་ཆེ་བའི་དུས་ཚོད་འདིའི་སྐབས་ལ་ཡ་གནད་དོན་མང་པོ་ཞིག་གི་ཐོག་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ང་ཚོའི་དབུས་སུ་བཞུགས་དགོས་ཡ་ཨ་ནི་ཆབ་སྲིད་དང་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་བོད་མི་རིགས་ལ་ཨ་ནི་གནད་འགག་ག་སྐབས་སུ་ཆགས་ཀྱི་ཡོད་ན། རིན་པོ་ཆེ། ད་དེ་ལགས་སོ། དེའི་ཐོག་ལ་ཡ་ད་ཅིག་གོང་དུ་ཅིག་ཞུས་ཟིན་པ་ཡིན་ཙང་གཙོ་བོ་དེ་སྡོམ་བརྒྱབ་ནས་ཞུས་པ་ཡིན་ན་རྒྱལ་བ་ཡབ་སྲས་རྣམ་གཉིས་དེ་ཐུགས་ཀྱི་དགོངས་པ་གཅིག་ཡིན་པ་ཡིན་ཙང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་གི་ཐོག་ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མགྱོགས་མྱུར་དུ་གློད་གྲོལ་ཐོབ་ཡག་དང་གློད་གྲོལ་ཐོབ་ནས་གསན་བསམ་སློབ་གཉེར་ད་༸གོང་ས་མཆོག་གི་དགོངས་གཞི་གཞིར་བཟུང་གི་གསན་བསམ་སློབ་གཉེར་མཐར་ཕྱིན་བྱས། ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། པཎ་ཆེན་རིན་པོ་ཆེ་སྐུ་གོང་མའི་གི་ཨ་ནི་ཆོས་ཕྱོགས་ཀྱི་མཛད་པ་རླབས་ཆེན་གང་མཛད་འཕྲོ་ཡོད་པ་དེ་ཨ་ནི་གང་ཡོད་པ་དེ་མུ་མཐུད་ནས་བསྐྱང་ཐུབ་ཡག་དང་དེ་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གི་འོག་ལ་ཡ་ཨ་ནི་གཅིག་བོད་མི་མང་སྤྱི་དམངས་ཚང་མ་ལོ་བདེ་སྡུག་གི་ལ་ཡ་དབུ་ཁྲིད་ཐུབ་ཡག་ཅིག་ཨོ་དེ་གི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་ཅིག་གི་ག་རེ་ཟེར་དགོས་རེད། བོད་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གི་འོག་ལ་ཡ་བོད་མི་གཅིག་གི་ཕ་མ་ལྟ་བུ་ད་ཅིག་བདེ་སྡུག་ཡ་དབུ་ཁྲིད་གནང་ཡ་དང་གནང་ཡ་གི་ཐོག་ལ་ཡ་གལ་ཆེན་པོ་སོང་ཙང་དེ་གི་ཐོག་ནས་གལ་ཆེན་པོ་ཅིག་ཡིན་པ་དང་ཨ་ནི་དེ་འདྲའི་ཡིན་དུས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་གདན་ས་བཀྲ་ཤིས་ལྷུན་པོའི་གི་གནད་དོན་ཙམ་མ་ཡིན་པའི་གི་ཨ་ནི་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་གང་ཅིའི་ཐོག་ལ་ཡ་ཨ་ནི་དཔེ་མི་སྲིད་པའི་གལ་འགངས་ཆེན་པོ་ཅིག་ཡིན་པ་དང་རྒྱལ་བ་ཡབ་སྲས་གཉིས་ཀྱི་ཐུགས་ཀྱི་དགོངས་པ་གཅིག་ཏུ་བབས་པའི་ཐོག་ནས་བསྟན་པ་ཡུན་རིང་དུ་གནས་ཐུབ་ཡག་དང་འཛམ་གླིང་སྤྱི་ལ་བདེ་སྐྱིད་ཡོང་ཐུབ་ཡག་གི་དགོངས་པ་རླབས་ཆེན་འདི་སྒྲུབ་ཡག་གི་ཐོག་ནས་གལ་ཆེན་པོ་ཅིག་རེད་བསམ་བསམ་འདྲ་པོ་ཅིག་དེའི་ཐོག་ནས་ད་ང་རང་ཚོ་ཚང་མ་ལོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ནམ་ཕྱིན་ཉི་མ་སྒུག་པ་ནང་བཞིན་སྒུག་བྱས་གནས་སྟངས་དེ་འདྲས་ཅིག་གི་ད་ཡ་ང་བའི་གནས་སྟངས་དེ་འདྲས་ཅིག་ཆགས་ཡོད་རེད། དེ་ཡིན་དུས་དེ་གི་ཐོག་ནས་དེ་འདྲས་ཅིག་གི་ཐོག་ནས་སྡོམ་བརྒྱབ་ནས་ཞུས་པ་ཡིན་ན། ཐུགས་རྗེ་ཆེ། ལགས་སེ། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ད་ད་ལྟ་བར་དུ་ང་ཚོས་ལོ་ངོ་25་རིང་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གང་མྱུར་གློད་གྲོལ་ཡོང་ཡ་ཆེད་དུ་ཨ་ནི་ཅིག་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། ད་ད་ལྟའི་ཆ་ལ་ཅིག་དོན་ཕན་ལྡན་པའི་ཅིག་འབྲས་བུ་ཐོན་མེད་དུས། ད་ང་ཚོའི་ཐབས་ཇུས་ལ་འགྱུར་བ་གཏང་དགོས་ཡ་ཅིག་གཟིགས་ཀྱི་ཡོད་ན་འདི་བཀའ་འདྲི་ཞུ་ཡ་ཡིན། ཐབས་ཇུས་ལ་ངས་ཀྱི་ད་ཁོ་འགྱུར་བ་གཏང་དགོས་ཡ་གང་མཐོང་གི་མི་འདུག་ཡིན་ནའི་འབད་བརྩོན་དེ་ཡོད་རེད་བ། ང་ཚོའི་གི་ད་གང་དྲག་དྲག་གང་མང་མང་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད་ཞེས་ཞུ་ཡ་དེ་ཡིན། གང་ཡིན་ཟེར་ན། གནས་ཚུལ་ག་རེ་འགྱུར་བ་ཕྱིན་དགོས་ཡིན་ན་ཕྱོགས་གཅིག་ནས་གཙོ་ཆེ་ཤོས་རྒྱ་ནག་གཞུང་རེད། རྒྱ་ནག་གི་འགོ་ཁྲིད་ཁོ་རང་ཚོ་གི་བསམ་བློ་དེ་འགྱུར་བ་གཏང་དགོས་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་པ་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་ཡ་འདི་རྒྱ་ནག་གཞུང་གིས་བསྐོས་བཞག་པའི་ཚོགས་ཆུང་། ཨ་ནི་བྱ་བྲལ་རིན་པོ་ཆེ་གིས་འགོ་ཁྲིད་པའི་ཚོགས་ཆུང་དེ་རེད། འདི་གིས་ཨ་ནི་ད་ད་གིན་དེ་མཁན་རིན་པོ་ཆེ་གསུངས་པ་ནང་བཞིན་རེད། ད་ཁོ་འོས་མི་ཟེར་ནའི་རེད། འདི་གིས་ད་བོད་ཀྱི་ཆོལ་ཁ་གསུམ་ཡོངས་ལ་ཕེབས་བྱས་ཨ་ནི་ཁོ་རང་ཚོ་གི་ད་འོས་མི་བདམས་བཞག་ཡོད། མཐའ་མ་དེ་ལ་ཨ་ནི་ཁོ་རང་ཚོ་གི་ད་འོས་མི་མར་བབས་ས་དེ་གཉིས་གསུམ་ལ་བབས་པ་རེད། འདི་ནས་བྱ་བྲལ་རིན་པོ་ཆེ་གཙོས་པའི་ཚོགས་ཆུང་ནང་ལ་ཡིན་པ་ཡིན་ནའི་ཡང་ད་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་འདི་ད་ཁོ་རང་ཚོ་ཡིན་པ་ཡིན་ན་འོས་པ་མཐོང་གི་ཡོད་རེད། ད་ག་རང་ལ་གོང་ས་མཆོག་ནས་ངོས་འཛིན་གནང་བཞག་པ་ཞིག་རེད། འདི་སོང་ཙང་རྒྱ་ནག་གཞུང་གི་ཡིན་པ་ཡིན་ནའི་ཡང་ཚོགས་ཆུང་བསྐོས་བཞག་པའི་གི་སྙན་ཐོ་དང་གྲུབ་འབྲས་ད་ག་རང་ངོས་འཛིན་བྱས་པ་ཡིན་དུས་སྐབས་ལ་ཨ་ནི་རྒྱ་ནག་གཞུང་ཐོག་ནས་ཡིན་པ་ཡིན་ནའི་ད་ཚོགས་ཆུང་ཐོག་ནས་གནང་སྟངས་ད་ག་རང་རེད་ཤག་ད་ལོ་25་རྗེས་ལ་ད་ལྟའི་བོད་མི་ས་ཡ་དྲུག་གི་དད་བཀུར་བརྩི་བཀུར་རེད། ཨ་ནི་གོང་ས་འདི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་ནས་ཡིན་པ་ཡིན་ནའི་བོད་ཕྱི་ནང་གཉིས་ཀ་ནས་ད་ལྟ་ཡིན་ནའི་མུ་མཐུད་ནས་འབད་བརྩོན་གནང་བྱེད་འགྲོ་གི་ཡོད་དུས་སྐབས་ལ་ཁོང་རྣམ་པ་ཐོག་ནས་ཡིན་པ་ཡིན་ནའི་ཡང་མ་འོངས་པ་ཡང་སྲིད་དང་འབྲེལ་བ་ཡིན་པ་ཡིན་ནའི་གནང་ཕྱོགས་དེ་ལ་ ནོར་འདུག་ད་ང་ཚོས་ཀྱི་དེ་སྔ་ནས་གོང་ས་མཆོག་ངོས་འཛིན་བྱས་བཞག་མུ་མཐུད་ནས་ཨ་ནི་འགྲོ་བཞག་པ་ཡིན་པ་ཡིན་ན། ཁས་ལེན་བཞག་པ་ཡིན་པ་ཡིན་ན། ད་ལྟ་བོད་ཕྱི་ནང་གཉིས་ཀ་ལ་ལྷིང་འཇགས་པོ། རྒྱ་ནག་ལ་ཡིན་པ་ཡིན་ན་རྒྱལ་སྤྱིའི་ཐོག་ནས་གནོན་ཤུགས་མེད་ཡ་ལ་ཕན་ས་རེད་ཞེས་བྱས། གཙོ་ཆེ་རྒྱ་ནག་གཞུང་རེད། རྒྱལ་སྤྱིའི་ཐོག་ནས་ད་ལས་ད་ང་ཚོས་གང་ཐུབ་ཅི་ཐུབ་གནང་ཡོད་རེད། མང་ཐག་ཆོད་གནང་ཡོད་རེད། འདི་གས་ཡིན་པ་ཡིན་ནའི་མུ་མཐུད་ནས་གནང་དགོས་པ་ཤིན་ཏུ་གལ་ཆེན་པོ་ཞིག་རེད། གཙོ་ཆེ་ཤོས་ད་བོད་ནང་བོད་མི་ཚོ་ཏན་ཏན་རང་དད་བཀུར་བརྩི་བཀུར་ཡོད་ཤག་མུ་མཐུད་ནས་གནས་པ་ཡིན་པ་ཡིན་ན་སྔ་ཕྱི་མ་གཏོགས་འགྱུར་བ་འགྲོ་གི་རེད་ཞེས་ཞུ་ཡ་དེ་ཡིན་ལགས། སྐུ་ངོ་ཐུགས་རྗེ་གནང་། རྒན་བསྟན་འཛིན་རྡོ་རྗེ་ལགས། ད་རྒྱ་ནག་གཞུང་གིས་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དེ་འདྲའི་གར་སོང་ཆ་མེད་དུ་བཏང་ཡག་གི་བྱ་སྤྱོད་འདི་རྒྱལ་སྤྱིའི་གནས་བབ་ཐོག་ནས་བལྟས་པ་ཡིན་ན་ཨ་ནི་ནག་ཉེས་ཆེ་ལོས་ག་ག་རེད། ལགས་སོ། ཐུགས་རྗེ་གནང་། ད་ལྟ་ངས་སྔོན་ནས་འདི་ཞུས་པ་ཡིན། ཨ་ནི་United Nations གི་ད་རྒྱལ་སྤྱིའི་གི་བྱིས་པའི་ཨ་ནི་ཐོབ་ཐང་ཡིན་པ་ཡིན་ནའི་རེད། ཨ་ནི་ག་རེ་ཟེར་དགོས་རེད། གར་མེད་ཆ་ཚང་བཏང་བའི་གི་ལས་དོན་རུ་ཁག་དང་ལ་སོགས་པ་ད་ཆོས་དད་རང་དབང་དང་གང་ཅིའི་ཐོག་ནས་བལྟས་པ་ཡིན་ནའི་ཤིན་ཏུ་ཚབས་ཆེན་པོ་ཤིན་ཏུ་མ་རབས་ཐ་ཤལ་གྱི་ལས་ཀ་ཅིག་རེད། དེ་འདྲས་སོང་ཙང་རྒྱལ་སྤྱིའི་ནང་ལ་ཡ་ད་དེང་སང་རྒྱ་ནག་གི་གནོན་ཤུགས་ཞེ་པོ་ཅིག་སྤྲད་ཀྱི་འདུག་བ། འདི་གས་དེ་ལ་ཡ་མགོ་མ་སྒུར་བ་བྱས་དངོས་གནས་དྲང་གནས་དྲང་པོ་དྲང་བཞག་བྱས་རེད་བ། དཀོན་མཆོག་དཔང་བཙུགས་བྱས་བྱས་ཕྱག་ལས་གནང་ཡ་འདི་གནད་འགག་ཆེན་པོ་རེད། ད་ག་ནང་བཞིན་ད་ང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ནས་ཞབས་ཞུ་གཙང་པ་རེད། དེ་ཡིན་ནའི་ད་ངའི་གི་ལས་རོགས་ནེ་ཐན་མེན་ཛ་དང་ཇེམ་སི་མེག་གྷ་ཝན་ལགས་གྲོས་ཚོགས། ད་ག་ནང་བཞིན་ལྕམ་སྐུ་ནེན་སི་པེ་ལོ་སི་སོགས་པ་ཡོད་རེད། ཚང་མས་གི་ཤུགས་སྐྱོན་གི་རེད། དེ་འདྲ་སོང་ཙང་ཨ་རི་གཞུང་གི་Global Magnitsky Accountability Act གི་སྒོ་ནས་ཨ་ནི་བྱེད་གཏེ་དེ་ག་དེ་ལ་ཁྲིམས་གཞི་བསྡམས་བྱས་ཨ་ནི་ག་རེ་ཟེར་དགོས་རེད། འཕྲལ་མ་ཉིད་དུ་ག་རེ་ཟེར་པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་ཀྱི་རེད། ཨ་ནི་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་ཡོད། ད་ག་ཡིན། ན་རྒན་བསྟན་འཛིན་རྡོ་རྗེ་ལགས། བུ་ཆུང་ལགས། ད་ང་ཚོ་ལས་འགུལ་སྤེལ་ཕྱོགས་ཀྱི་ཐོག་ནས་བལྟས་པ་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་འདི་རྒྱ་ནག་གཞུང་གིས་བཙན་དབང་གི་འོག་ལ་གར་སོང་ཆ་མེད་དུ་བཏང་བའི་ཆོས་ཕྱོགས་ཀྱི་མི་སྣ་གཅིག་པུ་དང་དེ་དང་མཉམ་དུ་ཨ་ནི་གཅིག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཅིག་པུ་མ་ཡིན་པ། སྲིད་གཞུང་ད་ཆོས་ཁས་མི་ལེན་མཁན་གྱི་སྲིད་གཞུང་ཅིག་གིས་ཨ་ནི་ཅིག་སོ་སོས་ཀྱི་གང་བྱས་པ་དེ་ཚོ་ཁྲིམས་མཐུན་བཟོ་ཡས་ཀྱི་ཐབས་ལམ་འཚོལ་བཞིན་པ་སོགས། ད་ཆོས་དད་རང་དབང་གི་གནད་དོན་དང་མཉམ་དུ་ཁྲིམས་མཐུན་གྱི་རང་བཞིན་སོགས་འབྲེལ་བ་བཏགས་རྗེས་ཨ་ནི་ལས་འགུལ་དེ་འདྲས་སྤེལ་ཡས་ཀྱི་གནད་འགག་ག་འདྲས་ཡིན་ཟེར་གྱི་ཡོད་ན། འདི་གནད་འགག་ཆེན་པོ་རེད། རྒྱ་ནག་གཞུང་གིས་ཆོས་འབག་ལ་གོན་བྱས་ཆབ་སྲིད་འཁྲབ་ཀྱི་ཡོད་ཟེར། ནམ་རྒྱུན་ཚུར་སྐྱོན་བརྗོད་བྱས་ཏེ་ཕར་སྐྱོན་བརྗོད་རྒྱ་ནག་ལ་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་འདི་ཚོའི་ཐོག་ནས་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་གླེང་དགོས་རེད། ལྷག་པར་དུ་རྒྱལ་སྤྱིའི་སྤྱི་ཚོགས་ནང་རྒྱལ་ཁབ་ཁག་ཁྲིམས་ནང་ལོགས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གནད་དོན་དེ་གླེང་དགོས་ཡ་ཅིག་ང་ཚོས་བཟོ་དགོས་ཀྱི་ཡོད་རེད། དཔེར་ན་ཨ་མི་རི་ཀ་ཡིན་པ་ནི་2002ལོར་བོད་དོན་སྲིད་བྱུས་ཁྲིམས་ཡིག་ནང་ལ་འདི་གསལ་ཡོད། པཎ་ཆེན་རིན་པོ་ཆེ་གནད་དོན་གླེང་དགོས་ཀྱི་ཡོད། དེ་འདྲ་ནང་བཞིན་འཛམ་བུ་གླིང་རྒྱལ་ཁབ་ཚང་མ་གླེང་དགོས་ཀྱི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས། ད་རིང་གི་ཨ་ནི་བགྲོ་གླེང་གི་ལས་རིམ་འདི་ཨ་ནི་འདི་ག་མཇུག་སྒྲིལ་ཞུ་གི་ཡིན། བགྲོ་གླེང་འདིའི་ཐོག་ལ་གདན་ཞུ་ལྟར་ཆེད་ཕེབས་གནང་བའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུ་མཆོག་དང་ནང་བཞིན་ཨ་རི་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆུང་གི་ཚོགས་གཙོ་ཟུར་པ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་བཅས་སྐུ་མགྲོན་རྣམ་པ་ལྷན་རྒྱས་དང་དྲ་ཐོག་ནས་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་ཆབས་ཅིག་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་རྒྱ་ནག་གཞུང་གི་གདུག་རྩུབ་འོག་ལ་དཀའ་སྡུག་ཚད་མེད་མྱངས་དང་མྱོང་བཞིན་པའི་གཞིས་ལུས་བོད་མི་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱི་མཚོན་ཆེད་དུ་ད་ལྟ་ཆུ་ཚོད་8པའི་ཐོག་ལ་ཡ་འཛམ་གླིང་ས་ཕྱོགས་གང་སར་གནས་པའི་བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚང་མས་རང་ཁྱིམ་ནས་མར་མེ་གསོལ་འདེབས་ཀྱི་ལས་འགུལ་ཞིག་དབུ་འཛུགས་ཞུ་གི་ཡོད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བཀའ་བློན་རྣམ་པ་དང་དྲུང་ཆེ་རྣམ་པ་དང་ནང་བཞིན་སྲི་ཞུ་བ་རྣམ་པ་ནས་མར་མེ་གསོལ་འདེབས་ཀྱི་ལས་འགུལ་འདི་ནང་ལ་མཉམ་ཞུགས་གནང་གི་ཡོད། དེ་དང་ཆབས་ཅིག་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ནས་ཀྱང་མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུ་མཆོག་གི་དབུ་ཁྲིད་འོག་མར་མེ་གསོལ་འདེབས་ཀྱི་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་གི་ཡོད། ད་གཞི་རྒྱ་ཆེ་བའི་ལས་འགུལ་འདིའི་ནང་ལ་ཡ་ཨ་ནི་ཡ་དཔལ་ལྡན་སྲིད་སྐྱོང་མཆོག་དང་མཁན་རིན་པོ་ཆེ་མཆོག་རྣམ་གཉིས་ཀྱིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་ལ་ཡ་མཇལ་དར་ཕུལ་བ་དང་དེ་དང་མཉམ་དུ་ཨ་ནི་མར་མེ་ཞལ་མཇལ་གནང་རོགས་ཞེས་ཞུ་གི་ཡིན། ད་རིང་ང་ཚོས་ད་ལས་འགུལ་འདི་མར་མེ་གསོལ་འདེབས་ཀྱི་ལས་འགུལ་འདིའི་ནང་ལ་ཡ་ཨ་ནི་ཚང་མས་མཉམ་ཞུགས་ཡོང་བའི་འབོད་སྐུལ་ཞུ་ཡ་དང་། ད་ད་ལྟ་ཆུ་ཚོད་8པའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་མ་གིར་མར་མེ་ཞལ་མཇལ་གནང་གི་རེད། དེ་དང་མཉམ་དུ་གདན་ས་བཀྲ་ཤིས་ལྷུན་པོ་ནས་ནི་གཟིགས་རྒྱབ་སྤྲུལ་སྐུ་མཆོག་མཁན་རིན་པོ་ཆེ་མཆོག་གིས་མར་མེ་ཞལ་མཇལ་གནང་གི་རེད། གངས་ཅན་སྐྱིད་གཤོངས་ཀྱི་ཚོགས་ཁང་ནང་ལོགས་ལ་ཡ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བཀའ་བློན་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་ནང་བཞིན་གནས་ཆུང་སྒྲ་དབྱངས་གླིང་གི་དགེ་འདུན་རྣམ་པ་དང་། བོད་ཀྱི་ཟློས་གར་ཚོགས་པའི་ཚོགས་མི་བཅས་ཡོད། དང་ནང་བཞིན་གངས་ཅན་སྐྱིད་གཤོངས་ཀྱི་ཐང་ཆེན་ལ་ཡ། སྲི་ཞུ་བ་རྣམ་པ་ཡང་ཕེབས་ཡོད། ཚང་མ་མར་མེ་གསོལ་འདེབས་འདི་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་གི་ཡོད། སེམས་བསྐྱེད་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཞབས་བརྟན་གསོལ་འདེབས་དང་ནང་བཞིན་བྱང་ཆུབ་སེམས་མཆོག་རིན་པོ་ཆེ་ད་ལྟ་བྱང་ཆུབ་ད་ལྟ་སྐྱབས་འགྲོ་སེམས་བསྐྱེད་ཞུས་པ་ཡིན། དེ་ནས་བདེན་ཚིག་སྨོན་ལམ་དང་བསྔོ་སྨོན་བཅས་ཆུ་ཚོད་ཕྱེད་ཀའི་རིང་ལ་གནང་ཡ་རེད། ཚང་མ་ལོ་མཉམ་ཞུགས་གནང་རོགས་གནང་། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་ལྡན་པའི་ཚེ་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། མདོ་སྔགས་བསྟན་པའི་སྲོག་འཛིན་མཁན་གྱི་དགེ་འདུན་འདུས་པའི་ཚུལ་གྱིས་ཀྱང་། ཡེ་ཤེས་ཐེག་པའི་ཕྲིན་ལས་ཀུན་ཚུལ་དུ་འདྲེན་པ་ཅན། དེ་དང་ལྡན་གྱུར་ཅིག། དངོས་གྲུབ་ཐམས་ཅད་རྟག་ཏུ་ཐོབ་དབང་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཇི་སྲིད་ན་ཡོད། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། ཨ། ལྷན་ཨོ་ཁེ། མ་མའི་སྨོན་ལམ་གསོལ་འདེབས་ཀྱི་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་25ཧྲིལ་པོ་འཁོར་བའི་ཉིན་མོ་དྲན་གསོ་ཞུ་རྒྱུའི་ལས་རིམ་འདི་འདི་ག་མཇུག་སྒྲིལ་ཞུ་གི་ཡིན། ལྷན་རྒྱས་ཐུགས་རྗེ་ཆེ།